དཔེར་ན་ང་ཚོ་གཞུང་སོ་སོ་ནང་གཞུང་ཆེན་པོའི་ནང་དེ་ཡང་དེ་གི། ཡ། དཔེར་ན་ང་ཚོ་དེ་གི་ད་ལྟ་འདི། བདེན་པ་བཞིའི་རྣམ་པ་16་ངོས་བཟུང་བ་དང་། དེ་དང་འགལ་བའི་ལོག་ཞུགས་16་ངོས་བཟུང་བ་ཟེར་དུས་ཐོག་མར་རྣམ་པ་16་དེ་མ་ནི་ངོས་བཟུང་དེ་གི། རྣམ་པ་16་བོ་ལ་རེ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 ་ལ་སྒྲུབ་བྱེད་ཀྱི་རྟགས་རེ་རེ་བཀོད་པ་དེ། ཡ། རང་གི་ཁྱད་ཆོས་རེ་རེ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་འགྲོ་དགོས་པ་ཡིན་པའི་ཕྱིར། ད་དེའི་ལྡོག་ཕྱོགས་ཙམ་གྱིས་རེད། འོ་དེ་འགྲོ་རི་མོ་ལ། ལྡོག་ཕྱོགས་ཙམ་གྱིས་མ་གཏོགས་དམིགས་བསལ་གྱི་གཅིག་རྟོགས་ཚུལ་གྱི་སྟེང་ནས་གཅིག་ཤོས་རྟོགས་ལ་གཅིག་ཤོས་མ་རྟོགས་པ་དེ་འདྲའི་གི་སྟེང་ནས་འགྲོ་གི་མ་རེད། ད་དེ་རུ་མ་ཡིན་ན་ཆག་གི་རེད་བ་གི། དེ་རུ་མ་ཡིན་ན་ནང་འགལ་ཅི་མི་ད། དེ་འདྲ་ཡིན་ནོ་དེ་དཔེར་ན། ཡ། སྡུག་བསྔལ་བདེན་པའི། རེད། འོ་ལགས་སོ། ཡ། དཔེར་ན་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་གཏན་ལ་རིམ་པ་ལྟར་དུ་ཕབ་འོང་དུས་གི། རེད། ཡ། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་དེ། ཡ། ཀུན་འབྱུང་བདེན་པ་གི་ཁྱད་ཆོས་བཞི་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་མ་སོང་ཕྱིར། ཁ་ཐུག་ལ། མ་སོང་རེད། མ་སོང་། ཨོ་དེ་མ་སོང་། མ་སོང་། ད་མ་སོང་དེ་རེད་བ་གི། རེད། ཡ། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་ཡོད་པ་ནང་བཞིན་དུ། ཀུན་འབྱུང་བདེན་པ་ཁྱད་ཆོས་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་བོ་ཡང་ནང་ཕན་ཚུན་གྱི་འགལ་བ་ཡིན་པའི་ཕྱིར། བཏང་མ་ཐུབ། འགལ་བ་ཡིན་པར་ཐལ། ཀུན་འབྱུང་བདེན་པ་གཏན་ལ་འབེབས་བྱེད་ཀྱི་བོ་ལ་དེ་གི་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི་གཏན་ལ་ཕབ་བྱེད་ཀྱི་རིགས་པ་རྣམ་པ་བཞི་བོ་དེ། ཡ། དེ་དག་བོ་ལགས་སོ། ཡ། ད་རིགས་པ་མི་འདྲ་བ་རྣམ་པ་བཞི་བཀོད་དགོས་པ་ཡིན་པའི་ཕྱིར། བཀོད་ན་ཆོག་རེད་དེ། གཅིག་གི་ཡང་ཚང་མ་གཏན་ལ་འབེབས་ཐུབ་གི་རེད། ཨོ་དེ་ཐུབ་གི་རེད། ཐུབ་གི་རེད་བ། ཐུབ་གི་རེད། ཐུབ་གི་རེད། ཨོ་ད་ཐུབ་འོང་དུས་དེ་ནི་ཏག་ཏག་འགྲིག་འདུག་རོགས་གི། ད་ཕབ་དུས་གི། དཔེར་ན་རྒྱུ་ཀུན་འབྱུང་བདེན་པ་ལྟ་བུ་དེ། ཨོ་ལགས་སོ། ཡ། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི་ཟེར་འོང་དུས་གི། ཡ། ཀུན་འབྱུང་རྒྱུ་ཉིད་མ་ཡིན་པར་རྟོགས་པའི་གི་བློ་དེས། གཞན་དབྱེར་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། རབ་བྱེད་དང་རྐྱེན་ལ་སོགས་པའི་གི་ཡ་ངོ་བོ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པར་ཐལ། འགྲོ་ཆོག་རེད། དེ་ནི་འགྲོ་མཁན་ཅི་ཡང་ཡོད་རེད། ད་འགྲོ་མཁན་ཟེར་ན་མདོར་ན་རེ་ཡོད་ཟེར་དགོས་རེད་བ། བཞི་ཀ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཅིག་ཡོད། ཨོ་ཡོད་རེད་བ་གི། ད་ཡིན་དུས་གི་འདི་རུ་ལོག་རྟོག་ལོག་རྟོག་བཞི་ཀ་འགོག་བྱེད་ཀྱི་རིགས་པ་ཅིག་བཞག་ ད་དེ་ཡིན་ན་ཏག་ཏག་འགྲིག་འདུག་རེད་བ། ད་ཡིན་དུས། ཡ། དེ་ག་ནང་བཞིན་དུ་ཅིག་རེད་བ་གི། རེད། སྡུག་བསྔལ་བདེན་པའི་གི་ལོག་ཕྱོགས་ཀྱི་འཛིན་ཚུལ་རྣམ་པ་བཞི་ཟེར་འོང་དུས་ན་འདི་རུ་ཅིག་རེད་བ་གི། དེ་སྤྱིར་བཏང་གི་མ་འདྲ་བ་ཁ་ཤས་ཡོང་གི་འདུག་ད། དཔེར་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་དུས་སྟོང་པ་དང་བདག་མེད་རྣམ་པ་གཉིས་པོ་གཏན་ལ་འབེབས་བྱེད་ཀྱི་རིགས་པ་གཉིས་པོ་དེ། ཡ། རིགས་པ་སྔ་མ་དེ། རིགས་པ་ཕྱི་མ་གཏན་ལ་འབེབས་བྱེད་ཀྱི་ཡ། གྲོགས་ཉིད་དུ་འགྲོ་བ་ཡིན་པའི་ཕྱིར། རིགས་པ་སྔ་མ་དེ། ཨོ་ཡ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་བདག་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གྲོགས་ལ་འགྲོ་བ་ཡིན། ཨོ་ཡ། རྟོགས་མ་ཐུབ། འགྲོ་མ་རེད། ད་མ་ཡིན་ཏེ། སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་ན་བདག་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པས་ཁྱབ། ཨོ། ཁྱབ་ཀྱི་རེད་བ། ཨོ་དེ། ད་ཡིན་ནའང་དེ་དཔེར་ན་ང་ཚོའི་ཧར་རྣམ་འགྲེལ་ནང་དེ་ན་ཐོག་མར་གསུམ་བཤད་ད་བསམ་གྱི་རེད་འདུག་བ། དེ་འདྲ་ཡིན་ནའང་དེ། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་དུ་གྱུར་པའི་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་བདག་མེད་པ་ཟེར་འོང་དུས་གི། དེ་འདྲའི་གི། ཡ། དཔེར་ན་གཙང་འཛིན་གྱི་རྣམ་པ་གི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་བློ་དེ། མི་རྟག་གཙང་དེ། རེད། ད་གཙང་འཛིན་པའི་ཧ་ལམ་རེད་རེད་བ་གི། ཡ། གཙང་འཛིན་གྱི་དེ་གི་བློ་དེ་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་མ་ཡིན་པར་ཐལ། གཙང་བར་འཛིན་པའི་འཛིན་པ་དེ་གི་གཞན་ཡུལ་མེད་པར་ སྤྱིར་བཏང་གི་ལོག་ཕྱོགས་དེ་ལ་ཡོད་དེ་དངོས་གཉེན་འཇོག་མཁན་གཅིག་དང་རེ་རེ་རེ་འཇོག་མཁན་གཉིས་འདུག་བ། རེད། ད་ཕལ་ཆེར་རིམ་པ་ལྟར་སྦྱར་འོང་དུས་གི། ཡ། གཙང་འཛིན་གྱི་རྣམ་པ་དེ་ད་གཙང་བ་དེ་རེད་བ། སྡུག་བསྔལ་བདེན་པའི་ལོག་ཞུགས་ད་འགལ་བ་གི་གཙང་བ་ཟིན་གཙང་བའི་རྣམ་པ་དེ། ཡ། སྟོང་བའི་རྣམ་པ་དང་འགལ་བ་ཡིན་པའི་ཕྱིར། རེད། མ་ཁྱབ། ཨོ་ཤི། ད་ལྟ་བུ་ཏག་ཏག་འགྲིག་འདུག་རེད་བ་གི། ད་གཙང་བའི་རྣམ་པ། གཙང་འཛིན་གྱི་བློ་དེ་གཞན་མེད་པ་གཏན་ལ་ཕབ་ཚུལ་དེ། ཡ། དཔེར་ན། ཨོ་ལགས་སོ། ཡ། རེད་བ་གི། དཔེར་ན་ཕྱི་རོལ་པའི་དཔེར་ན་གཙང་བའི་བདག་ཁྱད་ཆོས་དགུ་ལྡན་ལ་སོགས་པ་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ཡ། ཨོ་ལགས་སོ། ཡ། དེ་ནི་གཙང་འཛིན་གྱི་གཞན་ཡུལ་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ། ཅི་མི་ཤར། འོ་དེ་མ་རེད་བ་གི། མ་རེད། ད་མ་ཡིན་ན་ལབ་རེད་བ། རེད། མ་ཡིན་ན་ཡ་དེ། དཔེར་ན། ད་ལྟ་འདི་གཙང་དེ་རྟག་བདག་ཞེས་པའི་སྐབས་ཀྱི་གཙང་འཛིན་གྱི་བློ་དེ། ཨོ་ལགས་སོ། ཡ། གང་ཟག་གི་བདག་འཛིན་ཉིད་དུ་འགྲོ་དགོས་པ་ཡིན་པའི་ཕྱིར། གང་ཟག་གི་བདག་འཛིན་འགྲོ་མི་དགོས་རེད། ངེས་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། འགྲོ་མཁན་ཡང་ཡོད་རེད། མི་འགྲོ་མཁན་ཡང་ཡོད་རེད། ཆོས་ཀྱི་བདག་འཛིན་ཡིན་པ་ཡང་ཡོད། ཨོ་རེད་རེད། ད་དོན་ནི་བདག་འཛིན་ཉིད་དུ། བདག་འཛིན་ཉིད་དུ་འགྲོ་དྲི་བ་ཁ་ཤས་སྐོར་དུ་རེད་བ། ད་ཡིན་ནའང་དེ། མདོར་ན། དེའི་གཙང་འཛིན་གྱི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ཡ། མདོར་ན་དེ་གི་བདག་འཛིན་གྱི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པས་ཁྱབ་ཤག་འདོད། ཨོ་ཞེས་དེ་ཡིན་ནའང་དེ། དེ་འདྲའི་གི་གཙང་འཛིན་གྱི་བློ་དེ་ཡིན་ན། ཡ། བདེན་འཛིན་ཡིན་པས་ཁྱབ་ཤག་ཁྱབ་པའི་ཕྱིར་མ་ཁྱབ། ཨོ་དེ་ཁྱབ་རེད་བ་གི། ད་ཁྱབ་འོང་དེ་འདི་རུ་ཚུད་ད་རེད་བ། ཡ། དཔེར་ན། ཁྱེད་རྣམ་པ་དེ་ཚང་མ་ལ་ཁྱེར་ཁྱེར་ཁྱེར་ཟེར། གསར་བ་ཚང་མ་ང་ལ་ཁྱེར་རྒྱབ་དུས་ལན་རྒྱབ་ཤིང་། ཐ་ལ་ཟེར་ཙེ་ཨ་ནི། ཨོ་དེ་ལགས་སོ་ལགས་སོ་ལགས་རེད་བ། ཨོ་ཡ་ད་རེད་བ། ད་ཡིན་ནའང་དེ། ཨོ་ལགས་སོ། ཡ་ཕྱིར་ཕྱིར་ཁྱེར་སོང་ཟིན་ནི། གསར་བ་ཚང་མ་སྔོན་ལ་ཕྱིར་ཟེར། ཕྱིར་དེ་སྤྱིར་བཏང་རྒྱུ་མཚན་སྟོན་པའི་གི་ཁོ་རང་འདིར་བ། ལགས་སོ། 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 ཡ། དེ་རྒྱུ་མཚན་མ་ཡིན་པ་གསར་བ་ཁོ་རང་སྔོན་ལ་ཕྱིར་ཟེར་དེ་དེ་འདོད་ཟེར་དགོས་ན་ནི་རྒྱུ་མཚན་སྟོན་པའི་ ཕྱིར། ལགས་སོ། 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 ཡ་ཡ། ད་ལྟ་ཐར་ཟེར་བ་དེ་ད་ཁ་ལོག་སོང་རོ་དེ། ལགས་སོ། ལགས་སོ། རེད་བ། ད་ང་ཚོས་དེ་ཟེར་སྟངས་འདྲ་འདྲ་མི་འདྲ་འདུག་བ། ཁ་ཤས་ཁྱབ་ལོག་འདྲ་ཟེར་དེ་འགལ་ཆེ་བ་གོ་རྒྱུ་རེད། ཁ་ཤས་ཁྱབ་ལོག་འདྲ་ཟེར་དེ་མ་ཆེ་བ་རང་གོ་རྒྱུ་རེད། ད་དེའི་ཚོ་ག་འདྲ་འགྲོ་ཅིག་ཧ་ལམ་ཧ་ལམ་འགྲོ་རོ་དྲན་གོ་རོ་བ། ད་དེ་ད་ལྟ་ཁྱེད་ཀྱི་དོགས་པ་ལྟར་ད་ངས་ཟེར་ཡོང་ཨ། ད་དེ་ཟེར་ཡོང་དེ་དཔེར་ན། ཡ། དཔེར་ན་ང་ཚོ་དེ་གི་གཙང་བདེ་རྟག་བདག་ཞེས་པའི་སྐབས་ཀྱི་གཙང་འཛིན་གྱི་རྣམ་པ་གཏན་ལ་འབེབས་ཀྱི་རིགས་པ། གཙང་འཛིན་གྱི་དབྱེར་མེད་པ་གཏན་ལ་འབེབས་ཀྱི་རིགས་པ་དེ་ཆོས་ཅན། དོ་བ། ཡ། དེ་ལ་གཅིག་ཏུ་བྲལ་གྱི་རིགས་པ་དེ་ཡོད་ཕྱིར། མ་ཁྱབ། ད་ག་ལ་ཡོད། ག་ལ་ཡོད། ག་ལ་ཡོད། མ་ཁྱབ་མ་ཚོ་དེ་ཤེས་མི་འདུག་ཨོ་ཡ། ད་ཡིན་ད་གི། ད་དེ་ལ་ད་ངས་ང་རང་ག་རེ་སློབ་སྟོན་ནི་དེ་ཚེ་དང་དེ་རེད་བ། ཨོ་ཡ། ད་དེ། མ་ཁྱབ་དེ། ཨོ་ཡ། ད་ཚུར་མ་ཏོ་ཨ། ད་ག་ལ་ཡོད། ག་ལ་ཡོད། ཚུར་མ་ཟེར། ག་ལ་གི་ད་ག་ལ་གི་ཏོ་ཨ། ག་ལ་ཡིན་ཟེར་རེད་བ། ད་ངས་ག་རེ་སློབ་སྟོན་ནི་དེ་ཟེར་བ་ཡིན་གོ་ལ་མ་སོང་། དེ་དེ་འདྲ་རེད་བ། དེ་འདྲ་ཡིན་ནའང་དེ། ཡ། དེའི་གཙང་འཛིན་གྱི་གཏན་ལ་འབེབས་པ་དེ་མ་ཤེས་ཀྱི་རིགས་པ་ཡིན་ནའང་དེ་དཔེར་ན་འདིར་རྫོགས་བ། ཡ། ཕུང་པོ་ལ་ལྟོས་མེད་ཀྱི། ཡ། བདག་མེད་པར་གཏན་ལ་འབེབས་ཤེས་ཀྱི་རིགས་པ་དེ་ཆོས་ཅན། འོ་ལགས་སོ། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་ཡོད། ཡ། སྟོང་པ་གཏན་ལ་འབེབས་ཤེས་ཀྱི་རིགས་པ་ཡིན་པའི་ཕྱིར། འོ་ཡ། ད་མ་ཡིན་ཏེ། ཡ། དཔེར་ན། ཕུང་པོ་ལ་ལྟོས་མེད་ཀྱི་བདག་དབང་སྒྱུར་བ་པོ་ཉིད་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཁྱོད་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་གི། ཡ། གཙང་འཛིན་གྱི་བློ་ཞིག་མེད་ཡ་ཕྱིར། འདོད་དེ། ངོ་ད་ཡོད་གི་མ་རེད་བ། ད་མེད་ཡོང་དེ། ཕུང་པོ་ལ་ལྟོས་མེད་ཀྱི། དབང་སྒྱུར་བ་པོ་བདག་དོན་གཞན་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཆོས་ཀྱི་རྐྱེན་མེད་པར་གཏན་ལ་འབེབས་ཤེས་ཀྱི་རིགས་པ་དེ། སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་གང་ཡང་གཏན་ལ་འབེབས་ཤེས་ཀྱི་རིགས་པ་ཉིད་དུ་མི་འགྲོ་ཡི། ཁྱབ། ཅིའི་ཕྱིར། འོ་ད་དེ་མ་ཁྱབ་སྟེ། ཕུང་པོ་ལ་ལྟོས་མེད་ཀྱི་བདག་རང་དབང་བ། ཕུང་པོ་ལས་དོན་གཞན་པའི་གི་བདག་རང་དབང་བ། མེད་པར་གཏན་ལ་འབེབས་ཤེས་ཀྱི་རིགས་པ་དེ་ཆོས་ཅན། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་གི། གཙང་འཛིན་གྱི་རྣམ་པ་དེ་དབྱེར་མེད་པར་གཏན་ལ་འབེབས་ཤེས་ཀྱི་རིགས་པ་ཉིད་དུ་འགྲོ། ཁྱབ་ཕྱིར། ཅིའི་ཕྱིར། ཡོད་པ་ཡིན་པར་ཐལ་ལོ་ཤོར་རོ། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི། ཡ། སྟོང་བདག་མེད་གང་རུང་གི། ཡ། གཞན་དབྱེར་མེད་པར་གཏན་ལ་འབེབས་ཤེས་ཀྱི་རིགས་པ་ཉིད་དུ་འགྲོ་བ་ཡོད་ཕྱིར། ཨོ་ཡ། མེད་དེ་གི། ཡ། དཔེར་ན་ང་ཚོ་རོ། དཔེར་ན་ཕུང་པོ་ལ་ལྟོས་མེད་དུ་ངའོ་སྙམ་པའི་བློ་དེས། ཕུང་པོ་ལ་ལྟོས་མེད་དུ། ཨོ་ཡ། ཕུང་པོ་ལ་ད་ཕུང་པོ་ལ་ལྟོས་མེད་དུ་མིང་གིས་བཏགས་པའི་ཁྱད་པར་དག་གིས་ཤེས་དགོས་གི་མ་རེད་དེ། དེ་ནི། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར་གསུངས་པ་ནང་བཞིན་དུ་རོ། རང་གི་ལུས་པོ་འདི་གཞན་གྱི་ལུས་པོ་དང་། ལུས་པོ་དང་རྗེས་དང་མཐུན་གི་རེད། དཔེར་ན་ད་གི་ད་ལྟ་འདི་རོ། རང་གི་ཤེས་རབ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དང་རྗེས་དང་མཐུན་ནི་རེད་ཟེར་ན། ངམ་ངམ་ཤུགས་ཤུགས་ཀྱིས་ཕུང་པོ་དེ་གཞན་ལ་རྗེས། ཤེས་རབ་དེ་གཞན་ལ་རྗེས་བཏང་པ་ཡིན་ནའང་། ཕྱིར་ན་རང་རྐྱ་བའི་ང་ཡོད་པར་འཛིན་པའི་འཛིན་པ་དེ། ངར་འཛིན་ལྷན་སྐྱེས་ཀྱི་དབང་གིས་བྱུང་བ་མ་ཡིན་པར་ཐལ་ཏོ། དེ་རང་རྐྱ་བའི་ངར་འཛིན་པའི་འཛིན་པ་ཡིན་པར་ཐལ། དེ་ངར་འཛིན་ལྷན་སྐྱེས་རེད་བ། དེ་ཕུང་པོ་ལ་བརྟེན་ནས། ཕུང་པོ་རེད་གོ་དེ། ཕུང་པོ་ལ་མ་ལྟོས་པར། ཕུང་པོ་ལ་མ་ལྟོས་པར་ང་རང་རྐྱ་བར་འཛིན་པའི་འཛིན་པ་ཡིན་པར་ཐལ། དེ་མ་རེད་ད། དེ་ཕུང་པོ་ལ་མ་ལྟོས་པར་ང་རང་རྐྱ་བར་འཛིན་པའི་འཛིན་པ་མ་རེད་ད། ད་ལྟ་དེ། ད་ལྟ་དེ་ཕུང་པོ་གདགས་གཞིར་གྱུར་པའི་ཤེས་རབ་དེ་དང་གཟུགས་ཀྱི་ཕུང་པོ་གཉིས་ཀྱི་ནང་ནས་གཟུགས་ཀྱི་ཕུང་པོ་བརྗེ། ཤེས་རབ་དེ་མི་བརྗེ་ཟེར་རྒྱུ་དེ་ལྷན་སྐྱེས་རེད་དེ། ཡིན་ན་ཡང་དེ། མི་བརྗེ་བར་འཛིན་པའི་འཛིན་པ་དེ་ཟེར་གི་མེད་དེ། དགེ་ལ་མ་དེ་ངས་གསལ་བོ་ཟེར་གོ་གི། དཔེར་ན་རང་གི་ཤེས་རབ་དེ། ཡ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དང་རྗེ་ཕུང་པོ་ལྔ་བོ་དེ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕུང་པོ་དང་རྗེ་ཕུང་པོ་ལྔ་པོ་དེ། ཨོ་ཡ། ཤེས་རབ་དེ་རྗེ་ཕུང་པོ་ལྔ་པོ་དེ་མི་བརྗེ་ཟེར་ནས་ད་དེ་འདྲའི་འཛིན་དུས་ནི་དེ་ནི། ཡོད་རེད་བ། ཀུན་བརྟགས་ཆགས་འགྲོ། ཨོ་དེ་ཡོད་རེད་བ། ཀུན་བརྟགས་རེད། ཕུང་པོ་གཞན་ལ་རྗེས་བཏང་པ་ཡང་། རྗེས་བཏང་པ་ཡིན་ན་ཡང་། ཕུང་པོའི་ཕྱིར་དུ་རང་ཉིད་ལྷག་རྒྱུ་ཡོད་པ་ལྟ་བུར་འཛིན་པའི་འཛིན་པ་དེ་ཆོས་ཅན། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཞེས་པའི་སྐབས་ཀྱི་བསྟན་པའི་བདག་འཛིན་མ་ཡིན་པར་ཐལ། ཅིའི་ཕྱིར། ཚ། དེ་ཡིན་ཆོག་དེ་དེ་འདྲ་བ་དེ་ཆོས་ཅན། ཡ། རང་གི་ཕུང་པོ་ལ་མ་ལྟོས་པར། ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་ཡིན་པར་ཐལ། འདོད། ཚ། ད་ཟེར་བ་ད་གི་རེད་ད། ད་ཡིན་དུས་དེ་འདྲ་བ་དེ་ཆོས་ཅན། ཨོ་ལགས་སོ་རོ། དེ་འདྲའི་ཕུང་པོ་ལ་ལྟོས་མེད་ཀྱི། ང་འཛིན་པའི་འཛིན་པ་དེ་དབྱེར་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་ལ། བདག་འཛིན་གྱི་དབྱེར་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ། བདག་འཛིན་ལྷན་སྐྱེས། ཅིའི་ཕྱིར། ཡོད་པ་ཡིན་པར་ཐལ། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཞེས་པའི་སྐབས་སུ། ཡ། ཕུང་པོ་ལྔ་བོའི་ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་དེ། ཕུང་པོ་ལ། ཡ། ཕུང་པོ་ལ་མ་ལྟོས་པར། ང་འཛིན་པའི་གི་འཛིན་པ་གང་ཞིག་ཡ། དེ་དབྱེར་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། བདག་འཛིན་གྱི་དབྱེར་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ། ཕྱིར། རྟགས་གང་ང་གྲུབ། བདག་འཛིན་གྱི་གཞན་གང་ཞིག་ཀྱང་མི་རུང་། མ་རུང་བ། འོ་མ་ཡིན་ན་རྟགས་དང་འགྲིག་ཀྱང་། ད་དེ་འདྲ་བ་དེ་ཆོས་ཅན། ཡ། རང་གི་ཕུང་པོ་ལྔ་བོ་གི་ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་དེ། འཇིག་ལྟ་ལྷན་སྐྱེས་ཀྱི་དབང་གིས་བྱུང་བ་ཡིན་པའི་ཕྱིར། དབང་གིས་བྱུང་བ་ཡིན། མ་ཁྱབ། འོ་འཇིག་ལྟ་ལྷན་སྐྱེས་ཀྱི་དབང་གིས་བྱུང་བ་ཡིན་ནོ་དེ། ཡ། དཔེར་ན་ཕུང་པོའི་ཚོགས་རྒྱུན་ལ་མ་བརྟགས་པའི་ང་ཡོད་པར་འཛིན་པ་ཡིན་པའི་ཕྱིར། ཕུང་པོའི་ཚོགས་རྒྱུན་ལ་མ་བརྟགས་པའི། རྟགས་མ་གྲུབ། འོ་མ་ཡིན་ན་ཕུང་པོའི་ཚོགས་རྒྱུན་ལ་མ་ལྟོས་པའི་ང་ཡོད་པ་ལ། གང་ཟག་གི་བདག་གི་ངོ་བོ་གྲུབ་མི་དགོས་ཟེར། གང་ཟག་བདག་གི་ང་ཡོད་པ་ལ། ཡོད་པ་ལ་ཟེར་ན་ཡོད་ན་ཟེར་བ། ཡོད་ན་སྟོང་པ་གང་ཡོད་ན་ཆོག་འགྲིག་དེ་ཟེར་བ་རེད། 10་ཐམ་པ་ཡོད་ན་ཆོག་དོལ་རྒྱ་མ་མར་མོ། དེ་ན། གོ་བ་ཅན་པོ་རེད་བ། དོན་ན། ཡོད་པ་ལ་ཟེར་ན་ག་ཨོ་ཡ། ཕུང་པོ་ལ་ལྟོས་མེད་ཀྱི་ང་གྲུབ་པ་ལ། ཕུང་པོ་ལ་ལྟོས་མེད་ཀྱི། གལ་སྲིད་ཡོད་པའི་དབང་དུ་བཏང་ན་རེད་བ། ལགས་སོ་ལགས་སོ་ལགས་སོ། རང་བ་ར་ཁྱེད་ཉིད་ཡིན་ནོ། ཅུང་མ་ཤོ་མ་ཁྱེད་ཉིད་ཡིན་ནོ། གལ་སྲིད་ཡོད་པའི་དབང་དུ་བཏང་ན་ར་མ་གཏོགས་ངས་ཡོད་པར་ཁས་མི་ལེན་གོ་དེ་ནི། ལགས་སོ། ད་དེ་མེད་རྒྱུ་ཅི་ཟེར་བ། མདོར་ན་ཕུང་པོ་ལ་ལྟོས་མེད་ཀྱི། ཕུང་པོ་ལ་དཔེར་ན་ང་དེ། ཨོ་རེད། ད་ང་དེ། ང་དེ་ཕུང་པོ་ལ་ལྟོས་མེད་ཀྱི་ངའི་ངོ་རུ་གྲུབ་པ་དགག་བྱེད་ཀྱི་དགག་བྱ་གང་འདྲ་འདྲ་ཡིན་ཡོད་ཡོད་མ་རེད་གོ། དེ་ཡོད་མ་རེད་བ། ཕུང་པོ་ལ་ལྟོས་མེད་ཀྱི་འོ་ལགས་སོ། ང་དེ་ངོ་རུ་གྲུབ་པ་ལ། དགག་བྱའི་བདག་གི་ངོ་རུ་གྲུབ་དགོས་ཤག་ག་རེ་ངོ་རུ་གྲུབ་དགོས། དགག་བྱའི་བདག་དགག་བྱའི་བདག་རེད། བདག་གི་ངོ་རུ་གྲུབ་དགོས་པའི་ཕྱིར་རེད། དགག་བྱའི་བདག་ཟེར་གོ་དགོས་ས་དེ། དགག་བྱའི་བདག་ཟེར་ན་དགག་བྱ་ཡིན་དགོས་པའི་ཕྱིར་ཟེར་གི་རེད། ཨོ་ཡ། དགག་དགོས་ཀྱི་བདག་དགག་དགོས་ཀྱི་བདག་ཡིན་པར་ཐལ། ངོ་རུ་གྲུབ་དགོས་ཤག་གྲུབ་དགོས་པར་ཐལ། ཨོ་ཡ། ད་མ་དགོས་ད། དགག་དགོས་རེད་ད། ཨོ་ཡ་བ་ད་དེར། རང་ར་དགག་དགོས་རེད་ད། ངོ་རུ་གྲུབ་དགོས་མ། ཨོ་དེ་ངོ་རུ་གྲུབ་སོང་ན་ཟེར་བ་རེད་རོ། ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ། གང་ཟག་གི་བདག་ཡོད་མི་དགོས་པར་ཐལ། ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ་གང་དྲན་དྲན་རེད་ད། དགོས་ཤག་ཡོད་ན་གང་དྲན་དྲན་ཡོད་མ་རེད་ད། ཟིན་པའི་ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ་དུ་ད་ག་ལ། ཅི་ཟེར་བ་ད། ཏུར་མ་ཏུར་ཡ་ཁ་དུ་ད་ཏུར་མ་གང་དྲན་དྲན་བསམ་བློ་གཏོང་ཞོག་རོ། དཔེར་ན་འཇིག་རྟེན་ཞེན་ཡུལ་གྱི་ང་ཡོད་པ་ལ། གང་ཟག་གི་བདག་འཛིན་ཡོད་དགོས་ཤག་འཇིག་རྟེན་ཞེན་ཡུལ་གྱི་ང་ཡོད་པ་ལ་གང་ཟག་གི་བདག་འཛིན་ཡོད་དགོས་རེད་ཨང་། མི་དགོས་པ་ད་གང་དྲན་དྲན་ཡོད་དགོས་ཤག་དགོས་ཤག་ད། བ་ཡིན་འདི་ད་འདི་རྒྱག་རོ། འདི་འདི་འདི་འདི། ཨོ་རེད། ད་འདི་རྒྱག་རོ། འཇིག་རྟེན་ཞེན་ཡུལ་གྱི་ང་འགོག་བྱེད་ཀྱི་རིགས་པ་དེ། དེའི་ངོ་རུ་གྲུབ་པ་ལ། དགག་བྱའི་བདག་དེ་ངོ་རུ་གྲུབ་དགོས་ཤག་དགག་བྱའི་བདག་ཟེར་ན་ག་རེ་དགག་བྱ། ཨོ་ཡ། ད་དོན་དཔྱོད་རིགས་པའི་དགག་བྱ་ངོ་རུ་གྲུབ། དོན་དཔྱོད་རིགས་པའི་དགག་བྱའི་ངོ་རུ་གྲུབ་དགོས་པ་འདོད་རེད། ཨོ་ཡིན་འདི་གི་ད་གཅིག་པ་རེད། དོན་དཔྱོད་རིགས་པའི་དགག་དཔེར་ན་དེ་ག་འཇིག་རྟེན་ཞེན་ཡུལ་གྱི་ང་འཛིན་པ་དང་གྲུབ་པ་འཇིག་རྟེན། ཡ་དཔེར་ན་འཇིག་ལྟ་དེ་བློ་དོན་མཐུན་ཉིད་དུ་གྲུབ་པ་ལ་གལ་ཏེ་བློ་དོན་འདི་རེ་སོང་བ་ཡིན་ན། ཡ་ང་དེ། དོན་དཔྱོད་རིགས་པའི་དགག་བྱ་ཉིད་དུ་གྱུར་པའི་རྟགས་ཆགས་ཀྱི་བ་ཡིན་པའི་ཕྱིར། འདོད་རེད། ཨོ་ཡིན་འདི་གི་དེ་འདྲ་བ་དེ། གྲུབ་ཚུལ་སྣ་གཅིག་ཏུ་སོང་ཡིན་གི། རྒྱུ་མཚན་ཡིན་པའི་ཕྱིར། གྲུབ་ཚུལ་སྣ་གཅིག་ཏུ་སོང་བ་ཟེར་ན་ཁོ་འདི། ཨོ་ཡ། འཇིག་རྟེན་ཞེན་ཡུལ་དུ་གྲུབ་པའི། ཞེན་ཡུལ་དེ་དང་ཨོ་དོན་དཔྱོད་རིགས་པའི་དགག་བྱ་གཉིས་པོ། ཨོ་ཁེ། དོན་དཔྱོད་རིགས་པའི་དགག་བྱར་གྱུར་པའི་ང་གཉིས་པོ་རེད། དོན་དཔྱོད་རིགས་པའི་དགག་བྱ་གཉིས་པོ་མ་རེད་གོ། དོན་དཔྱོད་རིགས་པའི་དགག་བྱར་གྱུར་པའི་ང་དང་འཇིག་རྟེན་ཞེན་ཡུལ་གྱུར་པའི་ང་གཉིས་པོ་གཅིག་རེད། ཨོ་དེ་ན་དེ་གི་རེད་མོ། དེ་རེད། ཨོ་དེ། ད་ཡིན་ནོ་དེ་ཏག་ཏག་འགྲོ་འདུག་དཔེར་ན། ཡ་དཔེར་ན་ཕྱོགས་གཞན་དོན་དུ་གཉེར་ཕྱིར་དང་སྐྱེ་འཇིག་བློ་ཅན་ཉིད་ཀྱིས་ཞེས་གསུངས་པ་ནང་བཞིན་དུ་ཕུང་པོ་དེ་གཞན་ལ་བརྒྱུད་ནས། ཕུང་པོ་ལྔ་བོ་སྔ་ཕྱིར་དེ་གཞན་ལ་བརྒྱུད་ནས་ཕུང་པོ་ལ་ལྟོས་མེད་ཀྱི་ཕྱིར་དུ་བདག་ཡོད་པར་འཛིན་པ་དེ། ཡ་འཛིན་པའི་གི་འཛིན་པ་དེས། ཡ་ཞེན་ཡུལ་ལྟར་དུ་གྲུབ་པ་ལ། ཡ་དོན་དཔྱོད་རིགས་པའི་གི། ཡ་ངོ་ཡ་དོན་དཔྱོད་རིགས་པའི་དགག་བྱ་ཅི་རིགས་བདག་གྲུབ། ཞེན་ཡུལ་དུ་གྲུབ་པ་རྟགས། གྲུབ་པ་ལ་དོན་དཔྱོད་རིགས་པའི་དགག་བྱ་ཅི་རིགས་གི། ང་ཚོ་རྟགས་ཁང་ཐབས་བཟང་གི་གྲུབ་ཚུལ་གི་ཚད་ཟིག་ཡོད་ན་དཔེར་ན་སྒྲ་རྟགས་ཁང་ཐབས་བཟང་བྱས་ན་ད་གང་དྲན་དྲན་རེད། ཨོ་དེ་རེད་མོ། ཨོ་ད་ གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད། རང་ར་ཡོད་ན་འདོན་པ་18་ཡོད་ཆོག་རེད། སོར་གང་ཡོད་ཆོག་རེད། མ་ཤེས་ཀྱི་ཁ་རེ་སྤྲོད་བྱ་རོ། ཡ་ད་དུ་རོ། ད་ཡིན་དུས་དུ་བ། ཡ་དཔེར་ན། ཨོ་ལགས་སོ་ཡ། ད་ལྟ་འདི་ཕུང་པོ་ལྔ་བོ་ལ་ལྟོས་མེད་ཀྱི་རང་རྐྱ་བའི་ང་གལ་ཏེ་གྲུབ་པ་ལ། རྟགས་ཁང་ཐབས་བཟང་གི་དབང་དུ་བྱས་ནས་གྲུབ་པ་ལ། དེ་གྲུབ་ཚུལ་དེ། གྲུབ་ཚུལ་དེ་ངོ་རུ་གྲུབ་པ་ལ་ཟེར་གོ་རེད་བ། དཔེར་ན་ང་ཚོ་བདེན་པར་གྲུབ་པའི་གྲུབ་ཚུལ་དེ་རྒྱག་རྒྱུ་རེད་བ། གྲུབ་ཚུལ་དེ་ངོ་རུ་གྲུབ་པ་ལ། ཡ་བདག་བདེན་གྲུབ་ཀྱི་ངོ་རུ་གྲུབ། གྲུབ་ན་གྲུབ་ན་ད་གྲུབ་ཟེར་ཆོག་གི་རེད། མ་གྲུབ་ཡིན་ཟེར་ཆོག་ཨོ་དེ། གང་དྲན་དྲན་མ་རེད། གང་དྲན་དྲན་མ་རེད་བ་ཟེར། གང་དྲན་ངས་གཞི་མ་གྲུབ་ཟེར། མ་རེད་མ་རེད་མ་རེད། ཕུང་པོ་ལ་མ་ལྟོས་པའི་གང་ཟག་ཅིག་གཞི་མ་གྲུབ་ཟེར་ད། ཚད་མ་གང་ལ་གཞི་ནས་མ་གྲུབ་ཟེར་ད། གཞི་མ་གྲུབ་དུས་དེ་གྲུབ་ཚད་ཅིག་བཞག་དགོས་ན། ད་རུང་ར་གི་གྲུབ་ཚད་བཞག་དགོས་ན། རྩེ་མོ་དང་རྩ་བ་གཉིས་ལ་རྩེ་མོ་ཆེ་བ་ཅིག་ཡང་བཞག་ཆོག་རེད། རྩེ་མོ་ཕྲ་བ་ཅིག་ཡང་བཞག་ཆོག་རེད། གང་བྱུང་གང་བྱུང་མ་རེད། དེ་ངས་དེ་ཚད་ཅིག་བཞག་དགོས་ན་བཞག་རྒྱུ་ཡོད་མ་རེད། དབང་བསྒྱུར་བ་པོའི་བདག་དཔེར་ན་གྲུབ་པ་ལ། ཁྱད་ཆོས་དགུ་ལྡན་གྱི་ངོ་རུ་གྲུབ་དགོས་པའི་ཕྱིར་ཟེར་གྱི་དུ། རྟགས་ཁང་ཐབས་བཟང་དབང་དུ་བྱས་པའི་གོ་བ་མ་ཡིན་པའི་ཕྱིར། མ་ཡིན་རེད། ཟེར་ན་ཆོག་རེད། དེ་འདྲའི་ཟེར་བཞག་ན་ཅིག་ཀྱང་མ་རེད། གྲུབ་དགོས་རེད་བ་དེ། དགོས་ཀྱི་ངེས་པ་ཡོད་མ་རེད། ཐག་གཅིག་དགོས་རེད་བ། དགོས་མ་རེད། ཐག་གཅིག་ཏུ་གལ་སྲིད་དེ་འདྲའི་རང་དབང་བ་ཅིག་ཡོད་པའི་དབང་དུ་བཏང་བཞག་ན། ལགས་སོ་ལགས་སོ། དགུ་ལྡན་གྱི་དགོས་ཡ་ཅིག་ཡོད་རེད། ཁྱད་ཆོས་གཅིག་ཡོད་ན་ཆོག་གི་རེད། དེ་ཁོ་ཚོ་གང་དྲན་དྲན་མ་རེད། ལགས་སོ་ལགས། ད་ག་ལེ་ཉོ་བ། ལགས་སོ་ག་ལེ་ཉོ་བ། དཔེར་ན། སྒྲ་དེ་སྐད་ཅིག་སྐད་ཅིག་གིས་མི་འཇིག་པའི་ངོ་བོ་ཉིད་དུ་གྲུབ་པ་ལ། སྒྲ་རྟག་པའི་ངོ་བོར་གྲུབ་དགོས་པའི་ཕྱིར། སྒྲ་སྐད་ཅིག་སྐད་ཅིག་གིས། གང་དྲན་དྲན་མ་རེད་བ། སྒྲ་རྟག་པར་གྲུབ་པའི་གྲུབ་ཚུལ་དེ་བཞག་དགོས་རེད་བ། སྒྲ་སྐད་ཅིག་སྐད་ཅིག་གིས་མི་འཇིག་པར་གྲུབ་པ་ལ། སྒྲ་སྐད་ཅིག་སྐད་ཅིག་གིས་མི་འཇིག་པ་དེ་གྲུབ་དགོས། ཨོ་དགོས་ནི་མོ། རེད། མི་འཇིག་པ་དེ། ཨོ་ཡིན་དུས་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་ངོ་བོ་ཉིད་དུ། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་ངོ་བོ་ཉིད་དུ་གྲུབ་པ་ལ། ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ། སྔ་དུས་ཀྱི། ཨོ་ཡ་ཡ་ཡ། དངོས་པོ་དེ་ཡུལ་དུས་རང་གིས་མ་གྲུབ་པའི་ངོ་བོ་ཉིད་དུ་གྲུབ། ཡུལ་དུས་རང་གིས་གྲུབ་པའི་ངོ་བོ་ཉིད་དུ་གྲུབ། ཡུལ་དུས་རང་བཞིན་འདྲིས་པའི་སྒོ་ངོ་མ་རེད། དུས་ཀྱི་ངོ་བོ་འདྲིས་ཆོག་རེད། འོ་ད་དུས་ཀྱི་ངོ་བོ་འདྲིས་པ་གྲུབ་དགོས་རེད་མོ། མཐའ་གཅིག་ཏུ་ཡང་ཡུལ་འདྲིས་དགོས་ནས་ཡོད་མེད། ཤར་ཕྱོགས་དེ་ལྷོ་ཕྱོགས་དགོས་དེ་ཡང་འདས་པ་དེ། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་ངོ་ཉིད་དུ་གྲུབ་པ་ལ། རེད། དངོས་པོ་རྣམས་དུས་འདྲིས་པའི་ངོ་བོ་གྲུབ་དགོས་ཕྱིར། དངོས་པོ་རྣམས་ག་རེ་ངོ་བོ་གྲུབ་དགོས་ཕྱིར་ཟེར། དུས་འདྲིས་པའི་ངོ་བོ་གྲུབ་དགོས་ཕྱིར་ཏོ། དུས་འདྲིས་པའི་ངོ་བོ་གྲུབ། འོ་དུས་འདྲིས་པའི་ངོ་བོ་གྲུབ་ཆོག་རེད། ས་མི་དགོས་པ་དེ་དངོས་པོ་རྣམས་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་ཡིན་ན། གང་འདྲ་འདྲ་ཡིན་པའི་ཕྱིར། སྔ་དུས་ཀྱི་དངོས་པོ་ཡིན་ན་ཕྱི་དུས་ཀྱི་དངོས་པོ་ཡིན་ན་གང་འདྲ་ཡིན་པའི་ཕྱིར་ཟེར་ན་ཁྱབ་ལོག་འདྲ་རེད། ཆོས་དེ་ལྟ་ཆོག་རེད་ད། ས། ཕུང་པོ་ལ་བཅོས་མིན་གྱི་བདག་རང་རྐྱ་བ་གྲུབ་པ་ལ། དགག་བྱའི་བདག་གི་ངོ་བོ་གྲུབ་པའི་ཆ་མ་གྲུབ་པའི་ཆ་གང་འདྲ་འདྲ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན། གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད་ཟེར་བ་ངས་ཟེར། འོ་ན་སྔ་ དུས་ངས་དང་པོ་ནས་ཟེར་སོང་། གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད། མཐའ་གཅིག་ཏུ་དེ་གྲུབ་དགོས་ཟེར་དགོས་དོན་ཅི་ཡོད་མ་རེད་ཟེར། ཕྱི་དུས་ཀྱི་ངོ་བོ་ཡིན་པར་གྲུབ་པ་ལ། ཡ་དངོས་པོ་ནི་ཡུལ་དུས་རང་བཞིན་མ་གྲུབ་གོ་ཐལ། མ་གྲུབ་ན་ཆོག་ས། དངོས་པོ་ནི་ཡུལ་དུས་རང་བཞིན། གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད། གཉིས་ཀ་ཅི་ཡོད་མ་རེད། དེ་འདྲ་བ་དེ་དངོས་པོ་རྣམས་དུས་འདྲིས་པའི་སྒོ། གང་འདྲ་འདྲ་འདྲ། དངོས་པོ་རྣམས་དངོས་པོ་རྣམས་དུས་འདྲིས། དེ་འདྲ་བ་དེ་དངོས་པོ་རྣམས་དུས་འདྲིས་པར་གྲུབ་པའི་སྒོ། ང་ཚོས་ཡོད་རྒྱུ་གཅིག་ལ་ཚད་བཞག་འགྲིག་ར། མེད་རྒྱུ་གཅིག་ཁོ་རང་ཡོད་ན་གི་འདི་འདྲ་ཡིན་ས་རེད་ཟེར་ཡ་ལས་ཡོད་རྒྱུ་དེ་ག་འདྲ་རེད་ཟེར་ལྟ་ན་དེ་ཡག་རེད། མེད་རྒྱུ་ཞིག་གོ་རེད་ཡ། ད་མེད་རྒྱུ་དེ་ཅི་ཤི་ས་ཅིག་འགྲོ་མ་རེད། མེད་རྒྱུ་ཞིག་དེ་ད་ཡོད་རྒྱུ་གང་ཤེས་རེད་བ། རི་བོང་རྭ་ཤི་ས་འགྲོ་མ་རེད། མོ་གཤམ་བུ་ཤི་ས་འགྲོ་མ་རེད་བ། གང་མེད་རྒྱུ་གི་གང་ཟག་གི་ད་ མོ་གཤམ་བུ་ཤི་ས་འགྲོ་མ་རེད། མོ་གཤམ་བུ་ཁ་དོག་ཤི་ས་འགྲོ་མ་རེད། རྣམ་འགྱུར་ཤི་ས་འགྲོ་མ་རེད། དེ་ཤི་ས་འགྲོ་འདྲི་ཟེར་རེད་ད་ལྟོ་བ། ཁྱོད་ཤི་ས་འགྲོ་འདྲི་ཟེར་རེད་བ། སྔ་དུས་ཀྱི་དངོས་པོ་དེ། ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ་དུས་འདྲིས་པར་གྲུབ་དགོས་པའི་གནད་དོན་དེ། ན་ཅི་ཡོད་མ་རེད། ཁོ་དེ་གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད་ཟེར་བ་ད། དུས་འདྲིས་པའི་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་ཉིད་དུ་གྲུབ་པ་དེ། དངོས་པོ་རྣམས་དུས་འདྲིས་པའི་ཚད་ཡིན་པའི་ཕྱིར་དུ་མ་ཡིན་པར་ཐལ། དུས་འདྲིས་པའི་ཚད་བཞག་མེད་ངེས་ཏེ། དངོས་པོ་རྣམས་དུས་འདྲིས་པར་གྲུབ་པའི་གྲུབ་ཚུལ་མེད་ཐལ། འདོད་འདྲེ་གཞི་མ་གྲུབ་ཕྱིར་དེ་འདྲ་ཅིག་ཨོ་རྟགས་གང་ཐབས་བཟང་གང་དེ་གི་དངོས་པོ་ རྣམས། རྟག་པ་ཐབས་བཟང་གང་དུ་ཕྱིན་ན་གང་དྲན་དྲན་རེད་ཟེར་བ། ཨ་ཡོ། ཉ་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 ཡེ། དངོས་པོ་རྣམས་དུས། ཡ་དཔེར་ན་མདོར་བསྡུས་ཟེར་བ། དཔེར་ན་ཡ་དངོས་པོ་རྣམས་དུས་འདྲིས་མ་འདྲིས་ཀྱི་ཚད་ཐིག་ཟིག་འདི་མི་ཟིག་ན་དུས་འདྲིས། དངོས་པོ་རྣམས་དུས་མ་འདྲིས་པ་གི་ཚད་ཐིག་ཡོད་རེད། དུས་འདྲིས་པའི་ཚད་ཐིག་ཡོད་མ་རེད་ཟེར། དུས་འདྲིས་པ་གཞི་མ་གྲུབ་རེད་ད། དུས་འདྲིས་པ་ལ། དུས་འདྲིས་པ་ཡོད་མ་རེད། འདོད་འདྲི། འདོད། ཡ་ཆི་ག་དངོས་པོ་རྣམས་དུས་འདྲིས་པ་ལ། དཔེར་ན། གཞི་མ་གྲུབ་པའི་ཕྱིར་ཚང་མ་གང་གིས་ཀྱང་མ་དམིགས་པའི་ཕྱིར་ཡ། རི་བོང་རྭ་གི་ཚད་ཐིག་ཅིག་བཞག་དགོས་ན། རི་བོང་རྭ་གི་ཚད་ཐིག་བཞག་དགོས་ན་བཞག་རྒྱུ་ཡོད་མ་རེད། རྒྱུ་མཚན་གང་ཟེར་རི་བོང་རྭ་ཚད་མ་གང་ལ་ཐིག་གཞི་མ་གྲུབ་པའི་ཕྱིར་ཡ། ངས་མ་ཤེས་ན་ཚད་ཐིག་ག་རེ་བཞག་དགོས་རེད་ད། ཡག་པོ་རེད་དོ། ཡག་པོ་རེད་དོ། ཧ་ང་ཚོ་དེ་ཡག་པོ་དོ་དེ་རེད་བ། དཔེར་ན། ཡ། དཔེར་ན་ཕུང་པོ་ལྔ་བོ་དེ་གཞན་ལ་འོ་ལ་སོ་སྟེར་བའི་གི་ཕྱིར་དུ། ཕུང་པོ་ལ་ལྟོས་མེད་ཀྱི། ཡ། ད་ངས་ད་ག་ལེ་དོ་དེ་ངས་ཧ་ཙི་བྲིས་ད་རེད་བ་ཡ། ད་ངས་ད་ཨ་ཡིན་ཙི་བྲིས་ད། དེ་འདྲའི་གི་ཡ་ངར་འཛིན་དེ། ཁྲིམས་མཐུན་གྱི་བསླད་པ་ལ་མ་ལྟོས་པར་ངང་གིས་འབྱུང་ནུས་པ་ཡིན་པའི་ཕྱིར། མ་ཁྱབ། ཨོ་དེ་རེད་བ། ད་དེ་འདྲ་བ་དེ། དཔེར་ན་ཡ། དཔེར་ན་ང་ཚོ་ཕུང་པོ་ལ། ད་འདི་ཨ་ན་མི་ན་ར་ཁ་མོ་འདི་འདྲའི་ཆགས་སྡང་ཙམ་རེད་བ། དཔེར་ན་ང་ཚོ་ག་མ་འཇུག་གི་ནང་སོང་པ་ནང་བཞིན་དུ་ད་ལྟ་འདི། གང་ཕྱིར་དུ་ས་བོན་བཏབ་པ་ལ་ངས་བཏབ་འདི་རེད་ཟེར། ཤིང་སྡོང་གི་ས་བོན་བཏབ་པ་ལ་ངས་བཏབ་ཤིང་སྡོང་འདི་ངས་བཏབ་རེད་ཟེར་གྱི་འགྲོ་རེད་བ། རེད་རེད། ད་དེ་ལྟར་སོང་བ་དེ་ད་ལྟ་རེད། འོ་རང་གི་ལུས་ཀྱིས་ནི་གི་དཔེར་ན་དེ་ཕྱིར་དུ་རང་ལྷག་པར་འཛིན་པ་ལྟ་བུ་ད། རེད། དེ་དག་ཐམས་ཅད་འོ་དེ། ངར་འཛིན་ལྷན་སྐྱེས་ཀྱི་རྫས་སུ་རང་གིས་བྱུང་བ་ཡིན་པའི་ཕྱིར། ཕྱི་མ་དེ་ལྟ། འོ་ད་ལྟ་འདི་ཕྱོགས་ཞེན་དང་དེ་ཉེར་ཞིའི་བརྒྱུད་པའི་སྐབས་ནས་བསྟན་པའི་བློ་དེ། དེ་ལྟར་རང་གིས་བྱུང་བ་ཡིན་པའི་ཕྱིར། ཕྱོགས་ཞེན། ཕྱོགས་ཞེན་ག་རེ་ཟེར། ཕྱོགས་ཞེན་དོན་དུ་ཉེར་ཞི་དང་། ཁྱད་པར་ཟ་རོ་ཞིག་གཏོང་ན་ད་དེ་བློར་ཁྱེར་འདྲི་རོ། དེ་ལ་ཕྱོགས་ཞེན་དོན་དུ་ཉེར་ཞི་དང་། སྐྱེ་འཇིག་བློ་སྐྱེ་ཉིད་ཀྱི་ཕྱིར། ཕྱོགས་ཞེན་དོན་དུ་ཉེར་ཞི་དང་། ཕྱོགས་ཞེན་དོན་དུ་ཉེར་ཞི་དང་ཟེར་དུས། དེའི་འཛིན་ཡུལ་དེ་ང་གི་ཕུང་པོ་ལྔ་པོ་འདི་འདོར་ནས། ཤེས་པ་དེ་གཞན་པ་གཅིག་ཏུ་རང་རྐྱ་བའི་ཚུལ་གྱིས་དེ་འདྲའི་ཅིག་མ་རེད། རེད། ཕྱོགས་ཞེན་ཕྱོགས་ཞེན་ཡོད་རེད། ཕྱོགས་ཞེན་དོན་དུ་གཉེར་བ་དེ་དུས། ད་ལྟའི་ང་རང་འདི་འདྲ་བོ་ཅིག་ཐབས་སྐྱོ་བོ་རེད་འདུག་ང་དེ་ལས་འཇམ་པའི་དབྱངས་འདྲ་བོ་ཅིག་འགྱུར་སོང་ན་འགྲིག་ས་རེད་བསམ་རྒྱུ་དེ་ཡོད་ཆོག་རེད། དེ་ཆོག་རེད་བ། ཕྱོགས་ཞེན་དོན་དུ་གཉེར་བ་དེ་རེད་བ། འབྲེལ་བ་དེ་ཚོ་འབྲེལ་མི་འབྲེལ་དམ་སང་ཡིན་རེད་བ། ཨོ་རེད། ད་རྒྱ་ནག་གི་འབྲེལ་བ་དེ་ཚོ་འབྲེལ་མི་འདུག་རེད་བ། དེ་རེད་བ། ད་གང་ལྟར་ཆགས་ཀྱི་རེད་བ། གང་ལྟར་ང་ཚོ་བློ་ལྷན་སྐྱེས་ཀྱི་ ཕྱོགས་ཞེན་ཟེར་རྒྱུ་དེ་གཞན་ལ་ཡིད་སྨོན་བྱས་ནས་ང་འདི་འདྲ་འདྲ་བོ་ཐབས་སྡུག་པོ་རེད་ན་དེ་ལས་ཡག་ག་ཅིག་འདུག་ཟེར་རྒྱུ་དེ་ལྷན་སྐྱེས་རེད། རེད། བློ་ལྷན་སྐྱེས་ཀྱི་ངོ་ལ་ཕུང་པོ་གཞན་ལ་བརྗེས་བཏང་བ་ལ་ཕྱིར་དུ་ང་ལྷག་འདུག་སྙམ་པའི་བློ་ཡ་ངང་གིས་འབྱུང་བ་དེ་མྱོང་གྲུབ་ཡིན་པའི་ཕྱིར། མ་ཁྱབ། ལྷན་སྐྱེས་ཀྱི་ངོ་ལ། ཨོ་ད་རྟགས་མ་གྲུབ་ལྷན་སྐྱེས་ངོ་ལ་དེ་འདྲ་ བློ་ལ་ཟེར། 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 ཨོ་ད་ལྟ་ཟེར་རེད་བ། རེད། ད་དེ་འདྲའི་གི་བློ་དེ་ཆོས་ཅན། རེད། ཨོ་ཡ། ད་དུང་གང་ཟག་བདག་འཛིན་གྱི་དང་དེ་འདྲ་བ་དེ་ད་གོ་བ་མ་གོ། དེ་འདྲ་བ་དེ་གང་ཟག་གི་བདག་འཛིན། མ་ཁྱབ། ཨོ་རེད་མོ་ལགས། མ་ཁྱབ། དེ་འདྲ་བ་དེ་གང་ཟག་གི་བདག་འཛིན་ད་དེ་འགྲིག་མ་ཐུབ་ས་རེད་བ། ཡིན་དུས་ཕུང་པོ་གཞན་དུ། ཕུང་པོ་དེ་གཞན་ལ་སྟེར་བའི་འོག་ཏུ་དེ་སྦྱིན་པའི་འོག་ཏུ་མཆོག་སྦྱིན་ཟེར་རེད་བ། ཕུང་པོ་དེ་ཕུང་པོ་མཆོག་དང་གཞན་ལ་སྦྱིན་ནས་སྦྱིན་པའི་འོག་ཏུ། ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་དེ། ཕྱོགས་ཞེན་དོན་དུ་གཉེར་ཕྱིར་མ་རེད་ནི། ཨོ་རེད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 ། ཕྱོགས་ཞེན་རེད། གཞན་འདྲ་ག་གཞན་རེད། ཨོ་རེད། ག་གཞན་ནི་གཞན་རེད། དེ་ད་ལྟ་དེ་ཁྱོད་རང་གི་ཁ་ཁ་ར། གང་། ཨོ་ཆོག་གི། རང་གི་ལུས་པོ་དེ་གཞན་ལ་སྤྲད་ནས་ཟེར་ར། རེད་རེད་རེད། ཆོག་ཆོག་ད་མདོར་ན་ནང་ག་རེད། དེ་ནང་ཕུང་པོ་དེ་གཞན་ལ་བྲལ་ནས་ཕྱིར་དུ། ཕུང་པོ་བྲལ་ནའང་ང་ཁྱེད་ན་ལྷག་ཏུ་ཡོད་པ་ལྟ་བུ་ད་བློ་ངམ་ངམ་ཤུགས་ཤུགས་ཀྱིས་ཡོང་གི་རེད་བ། ད་དེ་འཛིན་ཚུལ་དེ་ཁྱེད་རང་ངམ་ངམ་ཤུགས་ཤུགས་ད་ཡོང་ཆོག་རེད། འོ་དེ་འདྲའི་གི་བློ་དེ་ཕྱིར་ན་ཕུང་པོ་ལྷག་བརྗེད་ཚར་ནའང་ཤི་ན་ད་རུང་ང་ཡོད་བསམ་ནས་གི་དེ་འདྲའི་གི་བློ་དེ་ཟེར་གོ་རེད་བ། རེད། དེ་འདྲའི་གི་བློ་དེ། ཡ་གང་ཟག་གི་བདག་འཛིན། མ་ཆགས། ཨོ་ལ་མ་ད་དུ་བ་གི་ལྟོ་གོ་བ་མ་རེད། ད་དེ་འདྲ་བ་དེ་ཕུང་པོ་གཞན་ལ་བརྗེས་བཏང་ནའང་ཤི་ན་ང་ཡོད་པར་བཟུང་འདི་གི་ཕུང་པོ་ལ་མ་ལྟོས་པའི། རེད། ཡ་ང་ཡོད་པར་བཟུང་དེ་ཡོད་ཕྱིར། མ་ཆགས། ཨོ་རེད། ད་དུ་བ་ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པར་བཟུང་དེ་ཡོད་དང་དེ། དཔེར་ན་ཕུང་པོ་ལ་མ་ལྟོས་པའི། ཕུང་པོ་དེ་གཞན་ལ་བརྟེན་ནས་རེད་བ། ཤེས་དུ་ཤེས་སུ་ཡ་ང་རང་རྐྱ་བར་འཛིན་པ་ཡིན་པའི་ཕྱིར། མ་ཁྱབ། ད་བར་གྱི་ཚ་མ་དེ་ནི་ལྟོ་བ། བར་གྱི། ཕུང་པོ་གཞན་ལ་བརྟེན་ནས་ཕུང་པོ་ལ་མ་ལྟོས་པའི་ང་རང་རྐྱ་བར་འཛིན་པའི་འཛིན་པ་དེ། ཡ་ཞེན་ཡུལ་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། རང་བྱུང་རིགས་པ་མ་རེད། གཙང་འཛིན་གྱི། ཡ་ཞེན་ཡུལ་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ། ཅིའི་ཕྱིར། ཨོ་ཡིན་པ་ལྟར་དེ་མ་རེད་བ། མ་རེད། མ་ཡིན་ན་དེ་འདྲ་བ་དེ་ལ་ཤོར་བ། ཡ་བདེན་འཛིན་གྱི་བློ་ཤོར། ཡ་ཞེན་ཡུལ་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ། མེད་པ་ལྟར། འདོད་ཐོག་ཨོ་ཚ་ཚ། ཡིན་པ་དེ་ཡིན་པ་ལྟར་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ། ཡིན་པའི་ཕྱིར། རྟགས། ཕྱིར། རྟགས། ཆ་ཡིན་པ་དང་དེ་འདྲ་བ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར་རྟགས་ཀྱིས། མ་ཁྱབ། ཨོ་ད་འདི་རྒྱག་ར་བ། ད་ད་ད་གུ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 ། ད་གུ་ད་གུ་ཡིན། ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཆད་ཚར་རེད་གོ། ད་རེད་ད་ལ་མི་འདུག་པ་ངོ་མ་རེད་ལྟོ་བ། གསང་བདེ་རྟག་རྟག་གི་གསང་བ་དེ་མེད་པར་གཏན་ལ་འབེབས་པར་བྱེད་པ་ལ་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཡུལ་མེད་པར་གཏན་ལ་འབེབས་དགོས་ཀྱི་རེད་ཟེར་གི། ཧ་སོང་། ད་ལྟོ་ད་ངས་ཀྱི་འདུག་གང་ཟག་ལྷན་སྐྱེས་ཀྱི་ཡུལ་མེད་པར་ད་ཀྱི་འདུག་ད་ལ་ལྟོ་ད་ཀྱི་འདུག་ལྟོ་ད་ཀྱི་འདུག་ད་ཀྱི་འདུག་ལྟོ་ག་རེ་ད་ང་ཚོ་ལྷན་སྐྱེས་ཀྱི་ཞེན་ཡུལ་མ་གྲུབ་གཏན་ལ་ཕབ་པ་ལ་ལྟོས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 ། ད་དེ་དེ་དེ་ཡ་ད་ག་རེ་རེད་རྫོང་དུས། ཡ་ང་ཚོ་ལྷན་སྐྱེས་ཀྱི་ཞེན་ཡུལ་མ་གྲུབ་པ་གཏན་ལ་འབེབས་པ་ལ། ཡ་ཕུང་པོ་བཞི་ལྔ་ཚོགས་པ་དེ་མ་གྲུབ་པ་གཏན་ལ་ཕབ་དགོས་པ། མ་ཡིན་པར་ཐལ། ཚོགས་པ་དེ། ཨོ་ལགས། ད་དེ་ལ་རིགས་གཉིས་འདུག་ཚོགས་པ་རགས་པ་མ་གྲུབ་པར་གཏན་ལ་འབེབས་དགོས་ཀྱང་ཕྲ་བ། ཆེས་ཕྲ་བ་དེ་མི་དགོས། ཕུང་པོ་ཚོགས་པ་རགས་པ་མ་གྲུབ་པ་གཏན་ལ་ཕབ་དགོས་པ། ཡིན་པར་ཐལ། འདོད་ཐོག་དེ་འདྲ་ཕུང་པོ་ཚོགས་པ་རགས་པ་དེ། གདགས་གཞི་ཕུང་པོ་རེད་གོ་ཡང་། ཨོ་ཉོ་ཉོ་དེ་འདྲ་ཕུང་པོ་ཚོགས་དེ་རེད་དེ་དེ་དག་ལོས་ཡིན། དེ་འདྲ་གི་གདགས་གཞི་ཕུང་པོ་ཚོགས་པ་རགས་པ་དེ། ཉེར་ཁོ་ཡི་ཕུང་རགས་པ་ཅན་པོ་ཡ་ག་རེ་རེད་ཟེར་འོང་དུས་གང་ཟག་གི་བདག་གཞི་ཡིན་ཟེར་དགོས་པ། ཡིན་པའི་ཕྱིར། འདོད་ཐོག་དེ་གང་ཟག་གི་བདག་རྒྱག་རྒྱུ་མེད་པ། ཡིན་པའི་ཕྱིར། མ་ཁྱབ། དེ་གང་ཟག་གི་བདག་རྒྱག་རྒྱུ་མེད་ན། དེའི་སྟེང་དུ་གང་ཟག་གི་བདག་གིས་སྟོང་བ། རྟོགས་པ་སྟོང་ཉིད་རྟོགས་པ་ལ། ཡ་ག་རེ་རེད་རྫོང་དུས་དེ་རང་བཞིན་མ་གྲུབ་པ་གཏན་ལ་ཕབ་དགོས་པ། དེའི་སྟེང་དུ། མ་ཡིན་པར་ཐལ། ཡ། དེའི་སྟེང་དུ་གང་ཟག་བདག་མ་གྲུབ་པར་གཏན་ལ་འབེབས་པ་ལ་དེ་རང་བཞིན་མ་གྲུབ་པར་གཏན་ལ་ཕབ་མི་དགོས་པར་འདོད། ཚ་དེའི་སྟེང་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། ཡ་གང་ཟག་གི་བདག་མེད་མཚན་ཉིད་པ་གཏན་ལ་ཕབ་དགོས་པ། མ་ཡིན་པར་ཐལ། འདོད། ཕུང་པོ་ལྔ་བཞི་ཚོགས་པའི་སྟེང་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། གང་ཟག་བདག་མེད་གཏན་ལ་ཕབ་དགོས་མ་རེད། གང་ཟག་གི་བདག་མེད་གཏན་ལ་ཕབ་མི་དགོས་པར་ཐལ། འདོད་ཐོག་མ་དགོས་ན། ད་གང་ཟག་གི་བདག་མེད་གཏན་ལ་འབེབས་དུས་ཕུང་པོ་ལྔ་བཞི་ཚོགས་པ་དེ། མ་གྲུབ་པ་གཏན་ལ་འབེབས་མི་དགོས་པར་ཐལ། ད་ཡ་ད། དེ་འབེབས་པ་སྔོན་སོང་དགོས་རེད་མ་གཏོགས་ཁོ་རང་དེ་དགོས་མ་རེད། འབེབས་མི་དགོས་རེད། དགོས་མ་རེད། འབེབས་པ་སྔོན་སོང་དགོས་རེད་ཟེར། གང་ཟག་གི་བདག་མེད། སྔོན་སོང་། ཉོ། སྔོན་སོང་། གང་ཟག་གི་བདག་མེད་གཏན་ལ་འབེབས་པ་ལ། ཡ་ཕུང་པོ་བཞི་ལྔའི་ཚོགས་པ་དེ། མ་གྲུབ་པར་གཏན་ལ་འབེབས། མ་གྲུབ་པར་གཏན་ལ་ཕབ་དགོས། དགོས་ཕྱིར། མ་ཡིན་པར་ཐལ། ཅིའི་ཕྱིར། འོ་དེ་གཏན་ལ་ཕབ་དགོས། ཡིན་པར་ཐལ། འདོད་ཐོག་ཚ། དེ་ཡིན་རེད་ཨ་རེད། དེ་ད་ཡིན་ཟེར་གི་རེད་ཨ་དེ། ད་དེ་ཡིན་སོང་བ་ཡིན་ད་དེ་ཡིན་ཟེར་གི་རེད་དེ། དེའི་ཐོག་ན་གང་ཟག་གི་བདག་མ་གྲུབ་པར་གཏན་ལ་འབེབས་པར་བྱེད་པ་ལ་དེ་མ་གྲུབ་པར་གཏན་ལ་འབེབས་མི་དགོས་ཟེར། ད་དེ་མ་གྲུབ་པར་གཏན་ལ་འབེབས་པ་ཙམ་གྱིས་ཉོ་ཉོ། དེ་མ་གྲུབ་པར་གཏན་ལ་འབེབས་པ་ཙམ་གྱིས་ཡོང་། གང་ཟག་གི་བདག་མེད་མཚན་ཉིད་པ་རྟོགས་མི་ཐུབ་པ། ཡིན་པའི་ཕྱིར། མ་ཁྱབ། མ་ཁྱབ་ན། ད་དེའི་སྟེང་དུ། ཡ་ང་ཚོ་ལྷན་སྐྱེས་ཀྱི་ཞེན་ཡུལ་དེ་མ་གྲུབ་པར་གཏན་ལ་འབེབས་པ་ལའང་། དེ་འདྲ་གི་གདགས་གཞི་དེ་བདེན་མེད་གཏན་ལ་ཕབ་དགོས་པ། མ་ཡིན་པའི་ཕྱིར། མ་ཁྱབ། འོ་དེ་གཏན་ལ་འབེབས་དགོས་པ། མ་ཡིན་པར་ཐལ། འདོད། དེ་ལོགས་སུ་ཕྱེ་བའི་གང་ཟག་གི་བདག་མེད་གཏན་ལ་འབེབས་རྒྱུ། ཡོད་པར་ཐལ། འདོད་ཐོག་དེ་ཕུང་པོ་དེ་དང་། ཡ་ག་རེ་རེད་ཟེར་འོང་དུས་གང་ཟག་གི་བདག་རྣམ་པ་གཉིས་པོ་དཔྱད་ཐ་དད་ལྟ་བུ་དགོས་ནས། རྣམ་ངོར་ཤིན་ཏུ་རིགས་པ་དང་ནི་རྣམ་དུ་ཤིན་ཏུ་རིགས་པ་ལ་སོགས་པ་གི། ཡ་གང་ཟག་གི་བདག་ཕུང་གཅིག་ཐ་དད་གཅིག་འདོད་པ་དང་ནི་ཐ་དད་འདོད་པ་དེ་བཀག་ནས། ཡ་དེའི་སྐབས་སུ་བཀག་པའི་གི་རིགས་པ་དེས། གང་ཟག་གི་བདག་མེད་མཚན་ཉིད་པ་གཏན་ལ་ཕབ་ཐུབ་པ། མ་ཡིན་པར་ཐལ། དེ་རྟགས་སུ་བཀོད་ནས་གཏན་ལ་འབེབས། རྟགས་སུ་བཀོད་ནས་ཟེར་གི་མེད། དེ་ངས་དེ་ཟེར་གོ། ལགས་སོ། དེ་རྟགས་སུ་བཀོད་ནས་གཞི་ནས་གང་ཟག་བདག་མེད་གཏན་ལ་འབེབས་ཐུབ་ཀྱི་རེད་མ་གཏོགས་དེ་དག་རེ་རེ་ནས་མ་གྲུབ་པར་གཏན་ལ་འབེབས་བྱས་ཏེ་གང་ཟག་བདག་མེད་གཏན་ལ་འབེབས་བྱེད་མ་རེད་ཟེར་ངས། ད་ག་ལེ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 ་ཡང་གནད་འགག་ཡང་། ཕུང་པོ། དེའི་སྟེང་ཉོན་ནས་ལགས་སོ་ལགས་སོ། འཇིག་ལྟ་ལ་འཇིག་ལྟ་ཀུན་བརྟགས་ཀྱི་ཀུན་བརྟགས་20པོ་གི་ཡུལ་རེ་རེ་བཞིན་དུ་གང་ཟག་མ་ཡིན་པར་གཏན་ལ་འབེབས་བྱེད་དེ། ཡ་ཚོགས་པ་དེའི་སྟེང་དུ། ཡ་ག་རེ་རེད་ཟེར་འོང་དུས་གང་ཟག་གི་བདག་མེད་གཏན་ལ་ཕབ་པ་ཙམ་གྱིས་གང་ཟག་གི་བདག་མེད་གཏན་ལ་ཕབ་དགོས་མ་རེད། རེད། མ་དགོས་ན་དེ་རྟགས་སུ་བཀོད་པའི་སྒོ་ནས་ཕུང་པོ་ལྔ་ཡི་ཚོགས་པ་དེ་རྟགས་སུ་བཀོད་པའི་སྒོ་ནས། ཚོགས་པ་རྟགས་སུ་བཀོད་པའི་མ་རེད། དེ་ནི་གཅིག་ཐ་དད་མ་གྲུབ་པ་རྟགས་སུ་བཀོད། ཚོགས་པ་དེ་ཚོ་རེ་རེ་ནི་གང་ཟག་མ་ཡིན། དེ་ལས་གཞན་དུ་ཡང་གང་ཟག་མ་གྲུབ་པ་རྟགས་སུ་བཀོད་ནས་ད་གང་ཟག་མི་འདུག་ད་རེད་ད་རེད་ཚར་ད་རེད་ཚར། ད་ཕུང་པོ། རྟགས་སུ་བཀོད་ནི་རེད་གོ། རྟགས་སུ་བཀོད་ནི་རེད་གོ་ཡང་། ད་ཉོ། ཕུང་པོ། དེ་ཁོ་རང་མ་གྲུབ་པར་གཏན་ལ་ཕབ་པ་དེ་མ་རེད་གོ། དེ་རྟགས་སུ་བཀོད་ནས་ཟེར། རེ་རེ་ཡང་གང་ཟག་མ་ཡིན། འོ་རེད། གང་ཟག་དེ་རིགས་ ལོགས་སུ་ཡང་ཡོད་པ་ཞིག་ད་ནི་འདི་འདི་གང་ཟག་དང་མ་རེད། གང་ཟག་དང་མ་རེད། བྱས་ན་དེ་ན་འཁྲུག་ ཕུང་པོ་བཞག་ངས་ཚོགས་པ་འདུག་ཕྱོགས་ཆོས་སྒྲུབ་པའི་རིགས་པ་དང་བསྒྲུབ་བྱ་སྒྲུབ་པའི་རིགས་པ་གཉིས། ལགས་སོ་ལགས་སོ། ལྟོས་ཡ་ལྟོས་ཡ་ལྟོས་ཡ། ཚོགས་པ་དེ་ཡ་གང་ཟག་གི་བདག་ཡིན་པའང་བཀག་དེ་བཞིན་དུ་ཚོགས་པ་དེའི་ཚོགས་སྤྱི་ནི་ རེ་རེ་ནས་ཀྱང་གང་ཟག་བདག་ཡ་རྒྱ་དེ་ཚོ་འོང་། ཚོགས་སྤྱི་ དེ་ལས་གཞན་དུ་གང་ཟག་བདག་མ་དམིགས་པའི་རྒྱུ་མཚན་གྱིས། ཡ་དེ་བཞིན་དུ་དེ་ལས་གཞན་དུ་གྱུར་པའི་གང་ཟག་གི་བདག་ཁེགས་འགྲོ་དུས། རྒྱུ་མཚན་གྱིས། དེ་མ་རེད། དེ་ཁེགས་འགྲོ་དུས་ཁེགས་མ་རེད། ཨོ་དེ་རྒྱུ་མཚན་གྱིས་གང་ཟག་གི་བདག་བཀག་གོ། མ་ཁྱབ་རེད། ཨོ་ཡ། ད་དེ་ཕུང་པོ་གཞན་ལྔའི་ཚོགས་པ་དེ་ངོ་བོ་གཅིག་པའི་ཚུལ་དུའང་གང་ཟག་མ་གྲུབ་པ་དང་། ངོ་བོ་ཐ་དད་ཀྱི་ཚུལ་དུའང་གང་ཟག་མ་གྲུབ་པ་བཏང་དུས། གང་ཟག་མ་གྲུབ་པ་བཏང་འགྲོ་བ། ཡིན་པར་ཐལ། ཅིའི་ཕྱིར། འོ་དེ་གང་ཟག་བདེན་པས་སྟོང་སོང་བ། མ་ཡིན་པར་ཐལ། འདོད། མ་ཡིན་ན། ད་དེ་མ་གྲུབ་པའི་རྒྱུ་མཚན་གྱིས། གང་ཟག་གི་བདག་མ་གྲུབ་པ་གཏན་ལ་ཕབ་དགོས། ཡིན་པའི་ཕྱིར། མ་ཁྱབ། འོ་དེ་མ་གྲུབ་པའི་རྒྱུ་མཚན་གྱིས་གང་ཟག་གི་བདག་མ་གྲུབ་པ་གཏན་ལ་ཕབ་འདུག་དེ་འདྲ་གི་གང་གཏན་ལ་ཕབ་ས་དེ་གྱུར་པའི་གང་ཟག་གི་བདག་མ་གྲུབ་པ་དེ་རྟོགས་པ་དེའི་ཚེ་ན། ཕུང་པོ་ལྔ་ཡི་ཚོགས་པ་དེ་འདི་དེ་མེད་རྟོགས་དགོས། མ་ཡིན་པའི་ཕྱིར། འདོད་ཐོག་ཚ། དེ་མ་གྲུབ་པའི་རྒྱུ་མཚན་གྱིས་གང་ཟག་གི་བདག་མེད་རྟོགས་ ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་གི་དགོས་རེད་ཟེར་ན། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་གི་དགོས་རེད་དེ། ཡིན་ན་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་གི་གང་ཟག་བདག་མེད་རྟོགས་གི་མ་རེད་ཟེར་ན། ཕྱོགས་ཆོས་རྟོགས་པ་དེའི་ཚེ་མ་ཟེར། ཕྱོགས་ཆོས་རྟོགས་པ་དེ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པ་དེའི་ཚེ་ན། བསྒྲུབ་བྱ་རྟོགས་པ་དེ། འོ། གང་ཟག་གི་བདག་མེད་རྟོགས་པ་དེའི་ཚེ་ན། ཕུང་པོ་གཞན་ལྔའི་ཚོགས་པ་དེ་རང་བཞིན་མ་གྲུབ་པ་རྟོགས་དགོས། མ་ཡིན་པའི་ཕྱིར། དེ་ངས་ཁྱོད་དེ་ལྟར་རྟོགས་དགོས། ཚོགས་པ་རང་བཞིན་མ་ཡིན་པར་རྟོགས་མི་དགོས་པ་ཅིའི་ཕྱིར་ཟེར་དགོས། མི་དགོས་པར་ཐལ་ཟེར་དགོས། མི་དགོས་པར་ཐལ་ཟེར་དགོས། དེའི་ཐོག་ལ་གང་ཟག་གི་བདག་མ་གྲུབ་པར་རྟོགས་དགོས་མ་རེད་ཟེར། རྒྱུ་མཚན་དེ་རྟོགས་པ་ལ་ཡང་། ཕུང་པོ་གཞན་ལྔའི་ཚོགས་པ་སྟེང་དུ། གང་ཟག་དེ་བཙལ་ནས་གང་ཟག་དེ་གཅིག་གི་ཚུལ་དུའང་མ་གྲུབ། ཐ་དད་ཀྱི་ཚུལ་དུའང་མ་གྲུབ་པ་རྟོགས་ཤིང་། རེད། ད་དུང་གང་ཟག་གི་བདག་མེད་མ་རེད་དེ། ཕུང་པོ་གཞན་ལྔའི་ཚོགས་པ་བདེན་མེད་རྟོགས་མ་དགོས་ན། ཕུང་པོ་ལྔའི་ཚོགས་པ་བདེན་མེད་རྟོགས་དགོས་རེད་ཟེར། གང་ཟག་གི་བདག་དེ་མ་གྲུབ་པ་ཧ་གོ་བ་ནི་མཉམ་དུ། གཏོང་རེ་ཟེར་རྒྱུ། ཡིན་པར་ཐལ། འདོད་དེ། དེ་རྟོགས་པ་ལ་མཉམ་དུ་གང་ཟག་གི་བདག་དེ་མ་གྲུབ་པ་རྟོགས་པ་ལ་མཉམ་དུ། ཡ་ག་རེ་ཡ་དང་ཕུང་པོ་གཞན་ལྔའི་ཚོགས་པ་དེ། བདེན་མེད་རྟོགས་འགྲོ་དོ། མེད་ཕྱིར། དེ་གང་ཟག་གི་བདག་ནི་མ་ཡིན་པ་ནི་གང་ཞིག་ད་རྟོགས་འགྲོ་དོ། མེད་ཕྱིར། ཡ་ད་ཆི། སྟོང་ཉིད་རྟོགས་པ་ལ་དེ་དག་ལ་རྟོགས་དཀའ་སླ་མེད་པའི་ཕྱིར་ཟེར་གྱི། རྟོགས་དཀའ་སླ་མེད། དེ་ཆ། རྟོགས་དཀའ་སླ་མེད་ན་དེ་ནི་ཚ་ཚ་དེ། རྟོགས་དཀའ་སླ་མེད་ད། ད་ཕུང་པོ་གཞན་ལྔའི་ཚོགས་པ་དེ་མ་གྲུབ་པ་ལ་ཅི་བ་རེད་ད། དེ་ཤོད་ད་དེ། ད་དེ་ཡང་དེ་ཡང་། ད་གང་ཟག་ལ་ད་ཤོད། ཕུང་པོ་གཞན་ལྔའི་ཚོགས་པ་དེ། ལགས་སོ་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 ལགས་སོ། ངོ་མི་འགྲོ་ད་དེ་ཡང་། རྟོགས་པ་རྟོགས་དཀའ་སླ་མེད་པའི་ཕྱིར་ཟེར་ཁྱེད་ཀྱི་རྟགས་དེ་བཀོད་དེ་བ། ཕུང་པོ་གཞན་ལྔའི་ཚོགས་པ་དེ་དང་། གང་ཟག་གི་བདག་གཉིས་པོ་དེ་མ་གྲུབ་པ་རྟོགས་དཀའ་སླ། མ་ཚར། ཅིའི་ཕྱིར་ཡ་དང་། ཚར། ཚར་རེད་ཟེར་ལེ་ལ། རེད་རེད། ཨོ་དེ་རེད། ཨོ་ཡ། དེ་རེད། རྟོགས་དཀའ་སླ་མེད་པའི་ཕྱིར་ཟེར་བཀོད་ཡ་ན་དང་འདྲ་བོ་ལ་མ་ཡ་ཡིན་ན། དེ་རྟོགས་དགོས་པ་འདྲ། མེད་ཕྱིར། ཨ་ལ། རྟོགས་དགོས་པའི་རྒྱུ་མཚན་མེད་པའི་ཕྱིར་ཟེར་ལེ། རྟོགས་དགོས་པའི་རྒྱུ་མཚན་མེད་པར་རྟགས་མ་གྲུབ། སྔར་རྟོགས་ཟིན་པ་གང་ཞིག་སྐབས་དེར་ཡང་སྔར་རྟོགས་ཟིན་པའི་དོན་ལ་ཅིག་ཅར་དུ་རྟོགས་པ་ཡིན་པར་ཐལ། སྔར་རྟོགས་ཟིན་པ་མ་ཡིན་པར་ཐལ། ཕུང་པོ་དང་། ཡང་ཕུང་པོ་ལྔའམ་བཞི་ཚོགས་པ་དེ་དང་། གང་ཟག་གི་བདག་གཉིས་པོ་དེ་གཅིག་ཐ་དད་གང་གི་ཚུལ་དུ་མ་གྲུབ་པ་རྟོགས་ན། ཕུང་པོ་ལྔའི་ཚོགས་པ་དེ་བདེན་མེད་རྟོགས་དགོས་པ། མ་ཡིན་ཕྱིར། མ་ཁྱབ། དེ་ནི་སྔར་རྟོགས་ཟིན་པ་ཚོ་དེ་ཚོགས་སྤྱི་རྟོགས་པ་ཚེ་ན་རྟོགས་ཟིན་པ་མ་ཡིན། དེ་སྔོན་ལ་རྟོགས་རེད། བསྒྲུབ་བྱ་རྟོགས་པ་ནི་དུས་མཉམ་པ་རྟོགས་ཟིན་པ། གདགས་གཞི་ཁོ་རང་མ་གྲུབ་པར་བཤད་པའི་རིགས་པ་དེ་གིས་རྟོགས་རེད། མ་དེ་མ་དེ། ཚོགས་སྤྱི་རྟོགས་པ་གི་རིགས་པ་དེ་གིས་རྟོགས་པ་མ་རེད། རྟོགས་མ་རེད་རྟོགས་མ་རེད། མ་དེ་ཆ་རྟོགས་པའི་རིགས་པས་རྟོགས། རྟོགས་མ་རེད་རྟོགས་མ་རེད། མེད་ཕྱིར། དགོས་མ་རེད་དགོས་མ་རེད། དེ་ནི་ཆ་ད་ང་དེ་སྔོན་དེ་ལའང་། དེ་སྔོན་དེ་ལ་རེད་བ། དེ་སྔོན་དེ་ལ་གདགས་གཞིའི་ཕུང་པོ་རེ་རེ་ནས་མ་གྲུབ་པར་སྒྲུབ་པའི་གཏན་ཚིགས་བཀོད་དགོས་རེད་ཟེར། གདགས་གཞིའི་ཕུང་པོ་རེ་རེ་ནས་མ་གྲུབ་པའི་དངོས་པོ། དེ་མ་གྲུབ་པར་གཏན་ལ་ཕབ་པ་ད། དེ་གདགས་གཞིའི་དངོས་པོ་རེད་བ། དེ་གདགས་གཞིའི་དངོས་པོ་རེ་རེ་ནས་གང་ཟག་མ་རེད་ཟེར་དགོས་ད། གདགས་གཞིའི་ཕུང་པོ་རེ་རེ་ནས་ཁེགས་དགོས། ཡིན་པར་ཐལ། འདོད་དེ། ཆ་གདགས་གཞིའི་ཕུང་པོ་རེ་རེ་ནས་གང་ཟག་གི་བདག་ཡིན་པ་བཀག་པ་ལ་ཟེར་བ། གང་ཟག་གི་བདག་མེད་རྟོགས་པར་བྱེད་པ་ལ་གདགས་གཞིའི་ཕུང་པོ་བདེན་མེད་དུ་རྟོགས་དགོས་རེད་ཟེར་ནས་ད་རྩ་བའི་དམ་བཅའ་རེད་ད། སྔོན་གྱི་དམ་བཅའ་རེད། གདགས་གཞིའི་ཕུང་པོ་ནམ་མཁའ་མེད་དེ་ཡིན་ན་དེ་ལས་གཞན་སྐྱེ་བ་གང་ཞིག་པ་དེ། དེ་རིགས་པ་དེ་གདགས་གཞིའི་ཕུང་པོ་རེ་རེ་ནས་ཡ་བདག་ཡིན་པ་བཀག་དུས། དེ་གང་ཟག་ཡིན་ན་གང་ཟག་ཡིན་པ། དེ་མ་གྲུབ་པ་རྟོགས་འགྲོ་བ་ཡིན་པར་ཐལ། རྟོགས་གི་མ་རེད། དེ་རིགས་པ་དེ་རྟོགས་མ་རེད། ཡ་དེ་རིགས་པ་དེ་མེད་ན་རིགས་པ་གཞན་པ་འགྲོ་ཆོག་ར། གདགས་གཞིའི་ཕུང་པོ་རེ་རེ་ནས། གང་ཟག་ཡིན་ན་གང་ཟག་ཡིན་པ། འོ་མི་ཤེས་ཡིན་པ་ཡིན་མི་ཤེས། གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་འགོག་བྱེད་ཀྱི་རིགས་པ་དེ་གི་ག་རེ་ཟེར། རྩ་བ་ཤོད་རོ་ལ། ཕྱི་མ་ཡིན་ཞེས་པའི་སྐབས་ཀྱི་རིགས་པ་དེ། ག་རེ་ཟེར། གདགས་གཞི་ཕུང་པོ་རེ་རེ་ནས། གང་ཟག་ཡིན་ན་འགོག་བྱེད་ཀྱི་རིགས་པ། གདགས་གཞི་གང་ཟག་རེ་རེ་ནས། གདགས་གཞི་གང་ཟག་ཡིན་པ་སྐྱེ་བོ་ས་མིན་ཕྱི་མ་ཡིན་མེ་མིན་རླུང་མིན་ནམ་མཁའ་མིན། རེད། གདགས་གཞི་མ་ཡིན་སྐབས་མིན་ན། གདགས་གཞི་བདེན་མེད་དུ་སྒྲུབ་པའི་རིགས་པ་ཡིན། བདེན་མེད། དེ་ནི། གདགས་གཞི་གང་ཟག་ཡིན་ན་འགོག་བྱེད་ཀྱི་རིགས་པ། མ་ཁྱབ། མ་ཁྱབ། འོ་ཡིན་དེ་དེ་འདྲ་བ་དེ་རིགས་པའི་ཏན་ཏན་གྲུབ་པ་དང་མཉམ་དུ། བདག་གཞན་རེ་རེ་ནས་གང་ཟག་ཡིན་པ་ཁེགས། ཁེགས་འགྲོ་བ་ཡིན་པའི་ཕྱིར། མ་ཁྱབ། ས་བདག་གཞན་བདག་མེད་རྟོགས། ཡ། གང་ཟག་གི་བདག་མེད་པ་རྟོགས་འགྲོ་བ། བདག་གཞན་བདག་མེད་རྟོགས་གོ། ཕྱིར། བདག་གཞན་བདག་མེད་རྟོགས་འགྲོ། ས་བདག་གཞན་རེ་རེ་ནས། རྟོགས་གོ་བ་ཐ་བདག་གཞན་རེ་རེ་ནས། གང་ཟག་གི་བདག་ཡིན་པ་ཁེགས་འགྲོ་བ། མ་ཁྱབ། ས། གང་ཟག་གི་བདག་མེད་རྟོགས་པ་ལ། ངས་དེ་རྟགས་སུ་བཀོད་ནས་ཟེར་འདུག་བདག་གཞན་རེ་རེ་ནས་གང་ཟག་མ་ཡིན་པ་དེ་རྟགས་སུ་བཀོད་ནས་ཟེར་འདུག་རེ་རེ་ནས་གང་ཟག་ཡིན་པ་ཁེགས་འགྲོ་བ་དེ། ཁྱེད་རྣམ་པ་ངས་ད་ནི། མ་ཡིན་པ་ཐལ། ཚིག་ཁོ་རང་བཀོད་མི་འདུག་ཁྱོད་རང་ཚོ། གདགས་གཞི་ཕུང་པོ་རེ་རེ་ནས་ཟེར་བ། ད་ཡིན་ན། རེ་རེ་ནས་གང་ཟག་མ་ཡིན་པར་རྟོགས་པ་དེ་རྟགས་སུ་བཀོད་ནས་གཞི་ནས་གང་ཟག་སྐྱེ་མེད་དུ་སྒྲུབ་ཀྱི་ཡོད་རེད་ཟེར་བ། དེ་གོ་དེ་རྟོགས་པ་མི་ཉུང་། རྟོགས་པ་དང་མཉམ་དུ་རྟོགས་པ་མ་རེད་མ་གཏོགས་རྟོགས་པ་དང་མཉམ་དུ་རྟོགས་ན་དེ་རྟགས་བཀོད་ཡ་ཁོ་རང་ཡོད་མ་རེད། ཤེས་པ་རྟོགས་པ་དང་མཉམ་དུ་མི་རྟག་པ་རྟོགས་བཞག་ན་ཤེས་པ་རྟགས་སུ་བཀོད་དགོས་ཡ་ཁོ་རང་ཡོད་མ་རེད། ད་བདག་གཞན་རེ་རེ་ནས། ཤེས་པ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པའི་རྒྱུ་མཚན་གྱིས་ཤེས་པ་རྟོགས་ལ་མི་རྟག་པ་མ་རྟོགས་པ་ཅིག་རྟོགས་ཡོད་རེད། ཤེས་པ་རྟོགས་པ་དང་མཉམ་དུ་མི་རྟག་པ་རྟོགས་དགོས་མ་རེད། རེ་རེ་ནས་གང་ཟག་གི་བདག་ཡིན་པ་བཀག་པ་ལ། ཤེས་སུ་རིགས་པ་དེ། གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་ཡིན་པ་འགོག་བྱེད་ཀྱི་རིགས་པ་དེ། གང་ཟག་བདག་མེད་གཏན་ལ་ཕབ་པའི་རིགས་པ་མ་རེད་ཟེར་ངས་རྟོགས་གི་འདུག་དབུ་མ་རིན་ཆེན་ཕྲེང་བའི་གི་ཚིག་དེ་འཇོག་ན། ཁྱོད་མེད་པའི་ཕྱིར། གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་ཡིན་པ་འགོག་བྱེད་ཀྱི་རིགས་པ་དེ། དེ་མ་རེད་བ། མ་རེད། ཨོ་ཁེ། རིན་ཆེན་ཕྲེང་བའི་ཅི་ཕྱིར་ཕུང་པོར་འཛིན་ཡོད་པ་ཟེར་གི་ཕུང་པོ་ཁོ་རང་ལ་བདེན་པར་འཛིན་པའི་བདེན་འཛིན་བཀག་ཟེར་རེད་མ་ཟད། སེམས་མེད། སྐྱེ་བོ་བསམ་མེད་ཆུ་མ་ཡིན་མེ་མ་ལོང་མེད་ནམ་མཁའ་མེད་ཤེས་པ་དེ། གདགས་གཞི། ཨོ་དེ་རེད། རེ་རེ་ནས་གང་ཟག་ཡིན་པ་འགོག་བྱེད་ཀྱི་རིགས་པ། མེད་པའི་ཕྱིར། དེ་ཚོ་གང་ཟག་གི་གདགས་གཞི་དེ་ཚོ་གང་ཟག་ཡིན་པར་འགོག་བྱེད་ཀྱི་རིགས་པ་རེད། ས་རྒྱབ་ཏོ་བ། ད་དེ་ང་ཏོ་ཏོ་ཏོ་བ། ད་བཤད་པ་དེ་ནས་འགོ་བཟུང་སྟེ་གང་ཟག་གཅིག་གྱུར་དུ་སྒྲུབ་པའི་གི་འགོ་ཚུགས་པ་ཡིན་པའི་ཕྱིར། གང་ཟག་གཅིག་གྱུར། གཅིག་སྒྲིལ། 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 གཅིག་སྒྲིལ་སྒྲུབ་པའི་འགོ་ཚུགས་པ། ཕུང་པོ་དང་གཅིག་སྒྲིལ་དུ་སྒྲིལ་ཟེར་ཡང་། གཅིག་སྒྲིལ་དུ་སྒྲིལ་ཟེར་གྱི་དེ་ནི། ད་ཉོན་ཉོན་ཉོན། གང་ཟག་དེ་དག་གང་ཟག་གི་བདག་མེད་རྟོགས་པ་ལ་ད་ཉོན་ཉོན། ད་ཟེར་མ། འདི་འདྲ་ཟེར། གཅིག་དུ་མ་དང་བྲལ་བ་ནི་གཅིག་སྒྲིལ། གང་ཟག་གི་བདག་མེད་རྟོགས་པ་ལ། ཁྱེད་རང་ གང་ཟག་གཅིག་སྒྲིལ་སྒྲུབ་པའི་རིགས་པ། གང་ཟག་གཅིག་སྒྲིལ་སྒྲུབ་པའི་རིགས་པ་ཡིན་པ་ལྟ། ད་གཅིག་སྒྲིལ་སྒྲུབ་པའི་རིགས་པ་མ་ཡིན་ན་ནང་གི་སྐྱེ་མེད་ད། གང་ཟག་གང་ཟག་གཅིག་སྒྲིལ་དུ་སྒྲུབ་པ་ལ། ཡ་གང་ཟག་ཕུང་པོ་མ་ཡིན་པ་རྟོགས། གང་ཟག་གཅིག་སྒྲིལ་སྒྲུབ་པ་ལ་གང་ཟག་ཕུང་པོ་མ་ཡིན་པར་རྟོགས་དགོས་པའི་ཕྱིར། གང་ཟག་ཕུང་པོ་མ་ཡིན་པ། གདགས་གཞི་ཕུང་པོ་མ་ཡིན་པར་རྟོགས་དགོས་པ། ད་ཕུང་པོ་ལྔ་བོ་ཟེར་དོ། ཕུང་པོ་ལྔ་བོ་དེ། ད་ངས་ཏག་ཏག་འགྲིག་ད་འོ། འཇམ་མགོན་བླ་མའི་ཞལ་འགྲེལ་སྐད་དག་གི་སྐབས་ན་རེད་བ། རེད། ཡ། དཔེར་ན་གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་བདེན་མེད་དུ་རྟོགས་པ་ལ་གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་དགོས་པའི་གནད་དོན་དེ། གཅིག་ཏུ་སྒྲིལ་གྱི་སྒྲུབ་པའི་རིགས་པ་གི་ནང་གི། དེ་ཡོད་མ་རེད། དེ་འདྲའི་ཅིག་གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་བདེན་མེད་པར་རྟོགས་པར་བྱེད་པ་ལ། དངོས་གནས་ཡོད་རེད། དངོས་གནས་ཡོད་རེད། ད་མེད་ན་ནང་གི་སྐྱེ་མེད་དེ་རེད་བ། གདགས་གཞི་ཕུང་པོ་རེད་གོ། གདགས་གཞི་ཕུང་པོ་གང་ཟག་མ་ཡིན་པར་རྟོགས་པར་བྱེད་པ་ལ་གདགས་གཞི་ཕུང་པོ་བདེན་མེད་རྟོགས་དགོས་ཟེར་གྱི་ཡོད་མ་རེད། གདགས་གཞི་ཕུང་པོ་བདེན་མེད་རྟོགས་དེ་ད་ག་ལ་ཡོད། དེ་ཟེར་མ་དགོས། གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་མ་ཡིན་པར་རྟོགས་པར་བྱེད་པ་ལ་ག་རེ་རྟོགས་ཟེར་གྱི། གདགས་གཞི་ཕུང་པོ་བདེན་མེད་གང་ཟག་ཆོས་ཅན་བདེན་པར་མེད་དེ། ཡ། གང་ཟག་གཅིག་དང་དུ་མ་གང་རུང་ངོ་བོར་མ་གྲུབ་པའི་ཕྱིར་ཟེར་ཡོང་དུས་ཀྱི་ཕྱོགས་ཆོས་རྟོགས་པ་ལ། རེད། ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པ་སྔོན་དུ་འགྲོ་དགོས་པའམ། རྟོག་པ་དེ་མཉམ་པ་གང་རུང་། འོ་ཡིན་དུས་དེ་ཕྱོགས་ཆོས་རྟོགས་ཚར་ན་ཡང་། རང་རྒྱུད་ལ་ལྡན་པའི་གང་ཟག་དེས། རེད། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས། འདོད་ཐོག་ཨོ་ཁེ། ད་གང་དེ་རྒྱུ་མཚན་ཅི། མེད་དེ། མེད་དེ། ཕུང་པོ་དང་གཅིག་ཏུ་ཡང་མེད། དེ་ལས་གཞན་དུ་མེད་ཀྱི་ཆོས་ཅན། ཁྱོད་ཀྱིས་བསྒྲུབ་བྱ་རྟོགས་པ་དང་། གང་ཟག་གི་བདག་མེད་རྟོགས། བདག་མེད་པར་རྟོགས་པ་དེ་མ་ཡིན་པར་ཐལ། གང་ཟག་ཆོས་ཅན། གང་ཟག་གི་བདག་ཆོས་ཅན་མེད་དེ། མེད་དེ། ཕུང་པོ་ངོ་བོར་ཡང་མེད། ཕུང་པོ་ལས་གཞན་དུ་ཡང་མེད་ཅེས་པའི་རྟགས་དེ། རེད། བསྒྲུབ་བྱ་རྟོགས་པ་དང་མཉམ་དུ་གང་ཟག་གི་བདག་མེད་པར་རྟོགས་མ་ཡིན་པར་ཐལ། ཅིའི་ཕྱིར། ས་བོན་པ་དེ་སྲིད་ཕྱོགས་ཆོས་རྟོགས་པ་ལ་གང་ཟག་ཕྱོགས་ཆོས་རྟོགས་པ་ལ་གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་མི་དགོས། མ་ཁྱབ་རེད། བསྒྲུབ་བྱ་འོ། བསྒྲུབ་བྱ་རྟོགས་པ་ལ་མ་དགོས་ན་བསྒྲུབ་བྱ་རྟོགས་དེ་དེ་ནི་ཁོ་རང་བསྒྲུབ་བྱ་རྟོགས་ཟེར་བཞག་སྟེ། བསྒྲུབ་བྱ་རྟོགས་དེ་ད་མ་རྟོགས་པ་གང་ཟག་དེ་ཟེར་དོ། དེ་ན་ར་འཕྲུལ་དོ། ད་འདི་འདྲ་ག་ང་ཚོ་མི་དགོས་ཀྱི་རེ་རེ་བཞིན་དུ་བཀག་གོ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 ། ད་ཉོ་ལ་མ་ཉོ་དོ། ད་གང་ཟག་ རང་རྒྱུད་ལ་ལྡན་པའི་གང་ཟག་དེ། ཕུང་པོ་རེ་རེ་ནས་ཡིན་པ་བཀག་པ་ལའང་། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པ་དེ་སྔོན་དུ་འགྲོ། ག་རེ་ལ། གང་ཟག་བདག་མེད་དུ་རྟོགས་པའི་གང་ཟག་གང་ཟག་བདག་མེད་པར་རྟོགས་པའི་གང་ཟག་ཡིན་པ་ལ། ཡ། གང་ཟག་གདགས་གཞི་བདེན་མེད་རྟོགས། གདགས་གཞི་ཕུང་པོ་རེ་རེ་ནས་གང་ཟག་མ་ཡིན་པར་རྟོགས་པ་སྔོན་དུ་འགྲོ། འདོད་རེད། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པ་སྔོན་དུ་འགྲོ། འདོད་རེད། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པའི་གི་བློ་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ། འདོད་རེད། གོ་དེ་དེ་སྐྱེ་བའི་སྐབས་དེ། ཡ་ཨ་རེ་གདགས་གཞི་ཕུང་པོ། གང་ཟག་བདག་མེད་གང་ཟག་དེ་གང་ཟག་བདག་མེད་པར་སྒྲུབ་པའི་གི་བསྒྲུབ་བྱ་རྟོགས་པ་དང་མཉམ་དུ་ཡང་རྟོགས་པ་མ་ཡིན། ཕྱོགས་ཆོས་རྟོགས་པའི་སྐབས་སུ་རྟོགས་པ་ཡང་མ་ཡིན། ཕྱོགས་ཆོས་སྒྲུབ་པའི་རིགས་པའི་སྔ་རོལ་དུ་ཡང་རྟོགས་པ་མ་ཡིན་པའི་ཕྱིར། རྟགས་ཕྱི་མ་མ་གྲུབ། འོ་ད་དེ་རེད་མོ། ད་ཡིན་ཚེ། ཡ་གང་ཡ་གང་ཟག་དེ། གདགས་གཞི་ཕུང་པོ་ཡང་གང་ཟག་གི་བདག་དེ་ཕུང་པོ་དང་ངོ་བོ་གཅིག་ཏུ་ཡང་མེད། ཕུང་པོ་ལས་གཞན་དུ་ཡང་མེད་པར་རྟོགས་པ་ལ། རེད། ཡ་དེ་གདགས་གཞི་བདེན་མེད་དུ་རྟོགས། ཅིའི་ཕྱིར། ཁོ་རྟོགས་སྔོན་དུ་འགྲོ་དགོས་པ་དེ་རེད། ཅིའི་ཕྱིར། དེ་འདྲའི་ཕྱོགས་ཆོས་ཅན་གྱི་གང་ཟག་དེ་ལ་འགྲོ་དགོས་རེད་མ་གཏོགས་སྤྱིར་བཏང་མི་དགོས་རེད། ཨོ་ཙི་ད་འགྲིག་པ། ད་ཚ་ཚ་རེད། དེ་སྒྲུབ་ཀྱི་རྒོལ་བ་དེ་ལ་ཟེར་ན། དེ་སྒྲུབ་ཀྱི་རྒོལ་བ་ཕྱོགས་ཆོས་ཅན་གྱི་གང་ཟག་དེ་ལ་འགྲོ་དགོས་རེད་མ་གཏོགས་སྤྱིར་བཏང་ཅིག་མི་དགོས་རེད། ཨོ་སྤྱིར་བཏང་དེ་ཕྱོགས་སྤྱིར་བཏང་དེ་མི་རྟོགས་དང་འདི་གི། ཨོ་དེ་མ་རྟོགས་ན། སྤྱིར་བཏང་དེ་སྤྱིར་བཏང་གི་ཡ་གང་ཟག་གི་བདག་དེ། ཕུང་པོ་དང་ངོ་བོ་གཅིག་གི་ངོ་བོར་མ་གྲུབ། ཐ་དད་ཕུང་པོ་དང་ངོ་བོ་གཞན་དུ་ཡང་མ་གྲུབ་པར་རྟོགས་པའི་གང་ཟག་ཡིན་ལ། བདག་གི་ཕུང་པོ་རེ་རེ་ནི་བདག་གི་ཕུང་པོ་བདེན་པར་མ་རྟོགས་པའི་གང་ཟག་ཡོད་སྔོན་དུ་མ་སོང་ན། ཡོད་ཐལ། དེ་རེད་ད་དེ་རེད། ད་ཡོད་མ་རེད་ད་གི། ཕུང་པོ་རེ་རེ་ནི་གང་ཟག་དུ་མ་ཡིན་པར་རྟོགས་ལ། གདགས་གཞི་གང་ཟག་རེ་རེ་ནི། གདགས་གཞི། གདགས་གཞི་ཕུང་པོ་རེ་རེ་ནི་གང་ཟག་མ་ཡིན་པར་རྟོགས་ལ། ཨོ་རེད་ལ། ད་ནི་འདི་སོང་ར། ལ་སོང་ར། ད་དེ་ད་དེ་ག་རང་ཡིན། ད་དེ། གདགས་གཞི་ཕུང་པོ་རེ་རེ་ནི་གང་ཟག་མ་ཡིན་པར་རྟོགས་པར་བྱེད་པ་ལ། ལ་ཞོ་དེ་ཟེར་གོ་ད། གདགས་གཞི་ཕུང་པོ་རེ་རེ་ནི། གདགས་གཞི་ཕུང་པོ་རེ་རེ་ནི། གདགས་གཞི་ཕུང་པོ་རེ་རེ་ནི་ཡ། དེ་ནི་རྟོགས་པ་མ་ཡིན་པའི་ཕྱིར་དུ་ཁྱེད་ཆོས་དང་དེ་རེད་བ། ག་ལེ་ག་ལེ་ག་ལེ་བྱེད་དེ་ནི་ཡ་ར། བ་ར་ཁ་ཅིག་བྱེད་དེ་མི་ཤེས་ལ་མི་ཤེས་ལ། ཁར་ཁར་མེད་གི་ན། ཁ་ཅིག་ཤེས་ར་བྱེད་ལོ་ལོ་བྱེད་ཐོང་ད་དེ་ཡིན། གཙང་དྲི་མ་ཡི་ད་ཤི། ང་ནོ་ཞིག་ད་ནི་མི་ཤེས་དེ་གོ་མ་ཡིན་ར། རེད་ལ། ཡ་རང་མི་ཁར་དུ་ག་དེ་ཟིག་དོ་དོ་རེད་བ། དོན་དག་འདི་ཤ་ཡོད་ད་མཉམ་དུ་ལ། ཨོ་ཡ། དོ་མཉམ། གཅིག་གི་སྟེང་ཨ་ཞིག་བསྡད་ཡོད་ངེས་ཤ། ཨོ་ཡ་ལ། བསྡད་ཡོད། ཨོ། དེ་ད་ར་ན་ད། ད་དེ་ད་ནི་ཡ། སྤྱིར་ན་གཅིག་ད་གི་ཕུང་པོ་དེ། ལ་སོ་ལ་སོ། ཁྱེད་ཁྱེད་ཧ་ར་ན་ད། ཁྱེད་སྤྱིར་ན་གཅིག་ད། ཏོ་བ། འདི་ན་ངེས་ཤ་འདི་བསྡད་ཡོད་གཅིག་ད། ཨོ་ཡ། ཏོ་བ། ད་ཏོ་བ་ད་ད་ཁྱེད་ངེད་གཉིས་མི་གི་ཐུན་མོང་དུ་ལོ་ཡར་མར་དེ་ཆོ་གང་རེད་ཟེར་ཕྱི་ནས། གཙོ་བོ་ཟེར་གོ་འདྲ་ལ། ཕུང་པོ་བདེན་མེད་དུ་རྟོགས་པ་དང་ཟེར་གོ་འདྲ་ན། བླ་མ་ང་དང་དེ་གང་ཟག་གི་བདག་མེད་རྟོགས། གང་ཟག་གི་བདག་མེད་རྟོགས་པ་ལ་ཉེ་རང་གི་གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་ཚུལ་དེ་སྟེང་ནས་རྩོད་གོ་ནི་རེད་ལ། རེད། དེ་སྟེང་རྩོད་གོ་ནི་རེད། དེ་ཐོག་ནས་གང་ཟག་གི་བདག་མེད། གདགས་གཞི་བདེན་མེད་དུ་རྟོགས་པ་དེ། གདགས་གཞི་གང་ཟག་ཏུ་འཛིན་པའི་འཛིན་པ་ཁེགས་པར་བྱེད་པ་ལ་གདགས་གཞི་བདེན་མེད་དུ་རྟོགས་པ་དེ་ཐོག་ནས། གང་ཟག་གི་ཡ། དཔེར་ན་གང་ཟག་གི་བདག་ཆོས་ཅན། ངེས་ཏེ་ཕུང་པོ་གཅིག་གི་ངོ་བོར་ཡང་མ་གྲུབ། རེད། ཕུང་པོ་ལས་གཞན་དུ་ཡང་མ་གྲུབ་པར་གྱུར་པའི་ཕྱོགས་ཆོས་ཅན་དེ། ཕྱོགས་ཆོས་ཅན་གསུམ་གྱི་གང་ཟག་ཡིན་ན། ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པས་ཁྱབ། སྤྱིར་བཏང་གི་དེ་ལྟར་རྟོགས་ད་ཡོད་ནི་གི། གདགས་གཞི་ཕུང་པོ་བདེན་མེད་དུ་མ་རྟོགས་ན་ཟིག་ཡོད་པ་བླ་མ་གསུམ་གྱི་ཁས་བླངས་པ། ཡ། རྟགས་མ་གྲུབ་སུ་མི་ལེན། ཨོ་ཡ། དེ་ཡང་ཤེས་ར། ད་ཅི་གི་ནང་གི་ཅི་མི་རེད་བ། ད་དེ་ཡིན་ནོ་དེ་རེད་བ། ད་དེའི་སྟེང་ནས་དཔེར་ན་ཡ། ད་ལྟ་དེའི་ཕྱོགས་ཆོས་དེ་རྟོགས་པ་ལ། ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པ། སྔོན་སོང་ཅན་གྱི་གང་ཟག་ཡིན། དགོས་ཤིག་དགོས་གི་ཡ། ཨོ་དགོས་རེད་བ། ད་དེ་དགོས་ཡིག་གི་གནད་དོན་དེ་དཔེར་ན། གང་ཟག་གདགས་གཞི་ཕུང་པོ་དེ་གང་ཟག་གི་ངོ་བོར་མ་གྲུབ་པ་དང་ཟེར་ཏོ། གདགས་གཞི་ཕུང་པོ་རྒྱུན་དང་རགས་པ་དེ་གང་ཟག་གི་ངོ་བོར་མ་གྲུབ་པ་དང་ཟེར། ཕུང་པོ་ལས་གཞན་དུ་མ་གྲུབ་པ་དང་ནི་གྲུབ་ཚུལ་དང་པོ་དེ་མ་གྲུབ་པར་རྟོགས་པ་ལ། ཡ། གདགས་གཞི་ཕུང་པོ་རེད། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས། དགོས་ཤིག་ག་རེ་དང་པོ་མ་གྲུབ་པ་ལ། ཨོ་དེ་གྲུབ་ཚུལ་གཉིས་ལ་འདུག་གོ། དཔེར་ན་དེ་གང་ཟག་གི་བདག་ཆོས་ཅན། མེད་དེ་དེ་ཕུང་པོའི་ངོ་བོར་ཡང་མ་གྲུབ། ཕུང་ལས་གཞན་དུ་ཡང་མ་གྲུབ་ཅེས་རྟགས་དེ་བཀོད་མཁན་ཅིག་ད། རེད། ཕུང་པོའི་ངོ་བོར་མ་གྲུབ་པ་ཉིད་དུ་རྟོགས་པ་ལ། གྲུབ་ཚུལ་དང་པོ་དེ་མ་གྲུབ་པ་རྟོགས་འོང་དུས་གི། རེད། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་འགྲོ་བ། ཤིར་ཤིར། དེའི་རྟོགས་པའི་བློ་དེ་གིས་རྟགས་མ་གྲུབ་རེད་གོ། དེ་སྔོན་དུ་རྟོགས་ཟེར་མ་གཏོགས་དེའི་བློ་དེ་གིས་རྟོགས་འགྲོ་རྟགས་མ་གྲུབ། ད་གང་ཟག་བདེན་མེད་དུ། དེའི་བློ་དེ་གིས་རྟོགས་མ་རེད། གཅིག་ཏུ་གྲུབ་དགོས་ན། ད་དེ་རེད། ཕུང་པོ་སྔོན་ལ་འགྲོ་དགོས་ཟེར་ཡིན་ད། ཕྱོགས་ཆོས་མ་གྲུབ་པའི་སྔོན་ལ་འགྲོ་དགོས་ཟེར་ཡིན་པ། ད་བླ་མ་ཚེ་དབང་དེ་ནི་བཀའ་རྒྱ་རེད་འདུག་ཟེར་དེ་རེད་བ། ད་གང་ཟག་བཀའ་རྒྱ་རེད། ཨོ་ཡ། གང་ཟག་བདེན་མེད་ཀྱི་ནང་གི་རེད་བ། གང་ངོ་མ་རེད་བ། གང་ཟག་བདེན་པའི་གཅིག་བྲལ་དུ་རྟོགས་པའི་གང་ཟག་ཡིན་པ་ལ། གཅིག་བྲལ། གང་ཟག་གཅིག་གི་དེ་དང་གི་འཇམ་མགོན་བླ་མའི་དུ་སོང་ཡོད་རེད་ཟེར་བྱས་སོང་ཡོད་མ་སོང་ཟེར་བ། ཡོད་མ། གང་ཟག་བདེན་པའི་གཅིག་བྲལ་དུ་རྟོགས་པའི་གང་ཟག་ཡིན་པ་ལ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་པ་སྔོན་དུ་འགྲོ་དགོས། གནད་ལ་ཐུག་ད། ཤོད་ཤོད། གང་ཟག་བདེན་པའི་གཅིག་བྲལ་རྟོགས་པ་ལ་རྟགས། ཡིན་པར་ཐལ། ད་ལྟ་གཅིག་ཏུ་གྲུབ་ཀྱི་རིགས་པ་གང་ཞིག་ག་འདི་དེ། ཨོ་ཡ། ད་ལྟ་གཅིག་ཏུ་གྲུབ་རིགས་པ་གང་ཞིག་ག་འདི་དེ། གང་ཟག་གི་བདག་ཆོས་ཅན། མེད་དེ། གང་ཟག་ཕུང་ངོ་ཡང་མེད། ཕུང་ལས་གཞན་དུ་ཡང་མེད་པའི་རྟགས་དེ་གཅིག་ཏུ་གྲུབ་ཀྱི་རིགས་པ་གང་ཞིག་དེའི་ཟུར་དུའང་ཁེགས་པ་ལ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་དགོས་ཁས་བླངས་པ། ད་འདི་ཅིའི་ཕྱིར། ད་གང་ཟག་ད་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་གི་ནང་གི། གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་དེ། གང་ཟག་གཅིག་ཏུ་གྲུབ་ཀྱི་ནང་གི་གཅིག་བྲལ་དུ་རྟོགས་པ་ལ། གང་ཟག་གི་ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་དགོས་མ་རྟོགས་དགོས་པར་ཐལ། གདགས་གཞི་ཕུང་པོ། ཕུང་པོ་བདེན་མེད་རྟོགས་མི་དགོས། གདགས་གཞི་ཕུང་པོ་བདེན་མེད་རྟོགས་དགོས་པ་མ་ཡིན་པར་ཐལ། གཅིག་བྲལ་དུ་རྟོགས་པ་ལ། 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 སྤྱིར་བཏང་ཨེ་རེད་ལ། གཅིག་བྲལ་རྟོགས་པ་ལ་མི་དགོས་རེད། གཅིག་བྲལ་རྟོགས་པ་ལ་མི་དགོས། གཅིག་བྲལ་རྟོགས་པ་ལ་མི་དགོས། གདགས་གཞི་ཕུང་པོ་ལ་ཡང་། གཅིག་གི་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། བླ་མ་དགེ་འདུན་རབ་རྒྱས་ཏོ། གདགས་གཞི་ཕུང་པོ་ཐོག་བདེན་མེད་རྟོགས་དགོས། ངས་དེ་ཁེར་མེད་ཏོ། ད་ཡིན་ད་ཡིན་ད། གཅིག་བྲལ་དུ་རྟོགས་པ་ལ། ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ་གདགས་གཞི་ཕུང་པོ་ཁོ་རང་བདེན་མེད་རྟོགས་དགོས། མདོར་ན། ད་གདགས་གཞི་ཕུང་པོ་དེ། གཅིག་དང་ཐ་དད་གང་རུང་གི་ཚུལ་དུ་མ་གྲུབ་པར་རྟོགས་ན། གོ་ཁ་གང་ཟག་གི་གདགས་གཞི་ཕུང་པོ་དེ། གང་ཟག་གི་བདག་དེ་གདགས་གཞི་ཕུང་པོ་དེ་དང་གཅིག་ཐ་དད་གང་རུང་གི་ཚུལ་དུ་མ་གྲུབ་པར་རྟོགས་ན། རེད། ཡ་ག་རེ་རེད་དང་དེ་བདག་གི་ཕུང་པོ་བདེན་མེད་རྟོགས་གོ། ཡིན་པར་ཐལ། གཅིག་དང་ཐ་དད་གང་རུང་གི་ཚུལ་དུ་མ་གྲུབ་པར་རྟོགས་ན། གདགས་གཞི་ཕུང་པོ་དེ་གཅིག་དང་ཐ་དད་གང་རུང་གི་ཚུལ་དུ་མ་གྲུབ་པར་རྟོགས་ན་ཟེར་ན་གང་དང་ཐ་དད་དུ། མ་དེ་མ་དེ་གང་ཟག་གི་བདག་དེ་གདགས་གཞི་ཕུང་པོ་དང་། ཨོ། གཅིག་ཐ་དད་གང་རུང་གི་ཚུལ་དུ་མ་གྲུབ་པར་རྟོགས་ན། ཡ་གདགས་གཞི་ཕུང་པོ་བདེན་མེད་རྟོགས་གོ། ཡིན་པར་ཐལ། གཅིག་དང་ཐ་དད་གང་རུང་དུ་ཡང་མ་གྲུབ་པར་རྟོགས་ན། གདགས་གཞི་ཕུང་པོ་བདེན་མེད་རྟོགས་དགོས་པར་འདོད། ཆ་རེད་ལེ་ལ། ད་ཉོན་ན། གཅིག་ཚུལ་དུ་མ་གྲུབ་པར་རྟོགས་པ་ལ། གང་ཟག་གི་བདག་དེ་ཕུང་པོ་བདག་གི་ཕུང་པོ་གཅིག་ཚུལ་དུ་མ་གྲུབ་པར་རྟོགས་པ་ལ། ཕུང་པོ་དང་གཅིག་ཏུ་མ་གྲུབ་པར་རྟོགས་པ་ལ་རྟོགས་དགོས་ཀྱང་ཕྱིར་གཅིག་ཅར་དུ་རྟོགས་པ་ལ་རྟོགས་མི་དགོས་ངེས་ཞིབ་ཆ་དེ་རེད། དེ་མ་རེད། དེ་མ་རེད། གང་ཟག་གི་བདག་དེ། ད་ཉོན། ད་ག་ལེ་ག་ལེ་ག་ལེ། གཅིག་ཅར་དུ་རྟོགས་པ་ལ་རྟོགས་མི་དགོས་ཟེར་གི་རེད། རང་གི་གདགས་གཞི་ཕུང་པོ་གཅིག་དེ་དང་། གང་ཟག་བདེན་པའི་གཅིག་ཅར་དུ་རྟོགས་པའི་སྐབས་སུ། རེད་རེད་རེད། ད་ཡིན་ཟེར་ཏེ། ཡ། གང་ཟག་གི་བདག་དེ་གདགས་གཞི་ཕུང་པོ་དང་། གཅིག་གི་ཚུལ་དུ་མ་གྲུབ་པར་རྟོགས་པ་ལ། ཡ་གདགས་གཞི་ཕུང་པོ་བདེན་མེད་རྟོགས་དགོས། ཡིན་པར་ཐལ། འདོད། འདོད། འདོད་རེད་ཨ། ད་ཡིན་སོང་བ་ཡིན་ན། གང་ཟག་གི་བདག་དེ་གདགས་གཞི་ཕུང་པོ་དང་གཅིག་ཏུ་འཛིན་པ་སྟེ། འཛིན་པ་ཀུན་བཏགས་ཡིན་པ་ཁས་བླངས་བྱ་བ། ཡིན་པའི་ཕྱིར། མ་ཁྱབ། དེ་འདྲ་འཛིན་པ་ཀུན་བཏགས་དེ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་སུ་སོང་བ་ལ། ཡ་ཕུང་པོ། གདགས་གཞི་ཕུང་པོ་ཁོ་རང་བདེན་མེད་རྟོགས་དགོས། ཡིན་པར་ཐལ། དེའི་ཕྱིར། གདགས་གཞི་ཕུང་པོ། དགོས་པ་ཡིན་པར་ཐལ། འཛིན་པ་སྔོན་དུ་འགྲོ་དགོས་ཟེར་ཏེ། ཁོ་རང་རྟོགས་པ་མ་རེད་ད། རྟོགས་དགོས་ཟེར་དགོས་རོ། རྟོགས་མི་དགོས་རེད། ཁོ་རང་རྟོགས་མི་དགོས་རེད། རྟོགས་པ་ལ་རྟོགས་མི་དགོས་རེད། རྟོགས་པ་ལ་སྔོན་དུ་འགྲོ་དགོས་ཟེར་དེ་རེད་བ། ངས་ཞིབ་ཆ་དེ་རེད་བ། སྔོན་དུ་འགྲོ་དགོས་རེད་ཟེར། མ་ཡོང་ཚེ་ལྟོས་ཡ། ག་རེ་ཟེར། གང་ཟག་གི་བདག་དེ་གདགས་གཞི་ཕུང་པོ་དང་། གཅིག་ཏུ་མ་གྲུབ་པར་རྟོགས་པ་ལ། ཡ་གདགས་གཞི་ཕུང་པོ་བདེན་མེད་རྟོགས་དགོས། མ་ཡོང་ཚེ། རྟོགས་དགོས་པ་སྔོན་དུ་འགྲོ་དགོས་ཟེར་ནས་ནང་དོན་དེ་རེད་ད། རྟོགས་དགོས་མ་རེད་བ། རྟོགས་དགོས་མ་རེད། ས་རེད་བ་ལ། རྟོགས་པ་སྔོན་དུ་འགྲོ་དགོས། ད་ཉོན། ད་ཉོན། སྔོན་དུ་འགྲོ་དགོས་རེད་ཡ། ད་ཡ་ལགས་སོ་ལགས་སོ། ཞིབ་ཆ་དེ་ཡ་ཞིབ་ཆ་དེ། ཚིག་གི་སྟེང་ནས་ཞིབ་ཆ་དེ། ཡ་ལགས་སོ་ལགས་སོ་ལགས་སོ། གཞན་དག་དེ་རེད་ད། སྔོན་དུ་འགྲོ་དགོས་ཀྱང་ཁོ་རང་གིས་མི་རྟོགས་ཟེར་ངས། ཡིན་ན་ཉོན། ད་ཚད་མ་ལ། ཡ་གང་ཟག་གི་བདག་དེ། ཚད་མ་སོ་སོ། གདགས་གཞི་ཕུང་པོ་དང་། གཅིག་དེ། གཅིག་ཏུ་མ་གྲུབ་པར་རྟོགས་པ་ལ། དོན་དཔྱོད་ཚད་མ། གཅིག་དེ་ཐ་སྙད་ཚད་མ། ཡ་ག་རེ་རེད་དང་གདགས་གཞི་ཕུང་པོ་ཁོ་རང་བདེན་མེད་རྟོགས་དགོས་པ་སྔོན་དུ་འགྲོ་དགོས་ཟེར་རྒྱུ། ཡིན་པར་ཐལ། འདོད་དེ། དེ་དགོས་པའི་གནད་འགག་རེད། མེད་ཕྱིར། ད་ཡ་ཤོག། གང་ཟག་གི་གདགས་གཞིའི་ཕུང་པོ་དེ་ཆ་ཤས་ཀྱི་སྒོ་ནས་བཤད་པའི་སྒོ་ནས་ཆ་ཅན་གང་ཟག་ཁོ་རང་མ་ཁེགས་བཞིན་དུ་ཟེར་ད། གང་ཟག་ཁོ་རང་མ་ཁེགས། གང་ཟག་གི་གདགས་གཞིའི་ཕུང་པོ་དེ། གང་ཟག་ཁོ་རང་མ་ཁེགས་བཞིན་དུ། གང་ཟག་གི་གདགས་གཞིའི་ཕུང་པོ་དེ་ཟེར། ཨོ་ཡ། དེ་མ་ཁེགས་བཞིན་དུ་ཟེར། དེ་མ་ཁེགས་བཞིན་དུ། དང་པོ་མ་ཁེགས་བཞིན་དུ་དེའི་རྗེས་སུ་མ་དེ་ད་རུང་སྔ་མ་ལན་ཚར་ཡོད་མ་རེད་ཅེས་ཟེར། དེ་མ་ཁེགས་བཞིན་དུ་དེའི་རྗེས་སུ་ཟེར་གི་རེད་གོ། གདགས་གཞི་དེ་ལ་མཐོང་བ་དང་མཉམ་དུ་ངའོ་སྙམ་པའི་འཛིན་པ་ངམ་ངམ་ཤུགས་ཀྱིས་སྐྱེ་རུང་བ་ཡིན་པའི་ཕྱིར་ཟེར། དེ་ཙམ་ཆགས་དང་། ཆགས་རེད། དེ་ནི་ཚ་གང་ཟག་གི་བདག་མེད་རྟོགས་པ་དང་མཉམ་དུ། དེའི་རྗེས་སུ། གང་ཟག་དེ་ལ་ཡ་ག་རེ་རེད་དང་དུ། ངའོ་སྙམ་པའི་ཕུང་པོ་ལ་བརྟེན་ནས། འཛིན་པ་ངམ་ངམ་ཤུགས་ཤུགས་སྐྱེ་རུང་བ། ཡིན་པའི་ཕྱིར། གང་ཟག་གི་བདག་མེད་རྟོགས་པ་ཙམ་མཉམ་དུ། རྟོགས་ཚར་ན་ཡང་། ཡ་དེ་ནི་ངར་འཛིན་ལྷན་སྐྱེས་ངམ་ངམ་ཤུགས་ཤུགས་སྐྱེ་རུང་བ། ངར་འཛིན་ལྷན་སྐྱེས་མ་ཁྱབ་ར་ཀུན་བཏགས་དེ་རེད་བ་ད་ལྟ། ཚ་ཕུང་པོ་ལ་བརྟེན་ནས་ཟེར། ཕུང་པོ་ལ་བརྟེན་ནས། ཡ་ཕུང་པོ་འདི་རེད་གོ། ད་ལྟ་ངས་ཟེར་པ། གདགས་གཞིའི་ཕུང་པོ་ལ་ར། ཕུང་པོ་ལ་བརྟེན་ནས། གདགས་གཞིའི་ཕུང་པོ་དེ། ངའོ་སྙམ་པའི་བློ། ངམ་ངམ་ཤུགས་ཤུགས་སྐྱེ་རུང་བ། བརྟེན་ནས་ཟེར་སོང་། ངས་བརྟེན་ནས་ཟེར་སོང་། མཐོང་བ་དང་མཉམ་དུ་ཟེར་མི་ནས། ཕུང་པོ་དང་མཐོང་བ་དང་ཟེར་སོང་ཡ། ཕུང་པོ་དང་མཐོང་བ་དང་མཉམ་དུ། ད་འདྲ་འདྲ་རེད། གདགས་གཞི། ད་ཉན། ཁྱོད་ཡག་པོ་ཉན། ཁྱོད་ཡག་པོ་ཉན། མ་རེད་དེ་མ། ཡག་པོ་ཟེར་ཡ། ཡག་པོ་ཟེར་ཡ། ཡིན་པའི་ཕྱིར། ཡིན་པའི་ཕྱིར། ག་རེ་ཟེར། འདི་རེད་ལ། གང་ཟག་གི་བདག་མེད་རྟོགས་ཤིང་། དེ་རྟོགས་པའི་གང་ཟག་དེས། དེའི་རྗེས་སུ། ངའི་ལག་པའོ། ངའི་ལག་པ་མཐོང་བ་དང་མཉམ་དུ་ངའི་ལག་པའོ་སྙམ་པའི་བློ་ངམ་ངམ་སྐྱེ་རུང་བ། ཡིན་པའི་ཕྱིར། ད་གཅིག་པ་གཅིག་རྐྱང་རེད་འདུག་སྐྱེ་རུང་བ་ཡིན་པའི་ཕྱིར། མ་ཁྱབ་རེད། ཚ། རེད་བ། ཚ་ད་ཡིན་ན། སྐྱེ་རུང་གི་རེད་དེ་དེའི་རྗེས་སུ་རེད་བ། རྗེས་སུ་ཡང་བསྐྱར་ཕུང་པོ་ལྔ་པོ་བདེན་མེད་རྟོགས་དུས་གཞི་ནས་ཕུང་པོ་ལྔ་པོ་དེ་ལ་ཡང་གང་ཟག་གི་བདག་ཏུ་འཛིན་པའི་འཛིན་པ་སྐྱེ་གི་མ་རེད་ཟེར་ད། དེའི་སྐབས་དེ་ན། དེའི་འཕྲོ་དེ་ན་ཟེར་གི་རེད། ཡ་ཕུང་པོ་ཁོ་རང་ཁེགས་འགྲོ་དགོས་པའི་གནད་འགག་འདྲ་བོ་དེ་ག་རེ་རེད་ཟེར་འོང་དུས། ཡ་དེ་གང་ཟག་གི་བདག་མེད་ཕུང་པོ་དང་གཅིག་པ་ཉིད་དུ། མ་རེད། གང་ཟག་གི་བདག་མེད་དེ། ཡ་ཕུང་པོ་དང་གཅིག་པ་ཉིད་དུ་ཁེགས་པའི་གང་ཟག་དེ་གིས། དེའི་རྗེས་སུ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་བློ་ངམ་ངམ་ཤུགས་ཤུགས་སྐྱེ་རུང་བ་ཡིན་པའི་ཟེར་རྒྱུ། དེ་ཟེར་མ་རེད། མ་རེད། མ་ཡོང་བ་ད། མ་རེད། དེ་མ་རེད། མ་ཡིན་ན། ད་ག་རེ་རེད་དོ་འོང་དུས་གང་ཟག་གི་བདག་དེ། ཡ་ཕུང་པོ་དང་གཅིག་པ་ཉིད་དུ་ཁེགས་འདུག་དེ་ཁེགས་པ་ལ། རེད། ཡ་ཕུང་པོ་རང་བཞིན་མ་གྲུབ་པ་རྟོགས་པ་སྔོན་དུ་འགྲོ་གི་རེད། སྔོན་དུ་འགྲོ་དགོས་ཏེ། གདགས་གཞི་ཕུང་པོ་དེ་གང་ཟག་གི་ཆ་ཤས་གང་ཞིག་གང་ཟག་ཏུ་འཛིན་པའི་འཛིན་པ་ཅན་གྱིས་ཁྱོད་མཐོང་བ་ན་གང་ཟག་དེ་ལ་དེའོ་སྙམ་དུ་འཛིན་པའི་འཛིན་པ་ངམ་ངམ་ཤུགས་ཀྱིས་སྐྱེ་རུང་བ་ཡིན་པའི་ཕྱིར། ཁྱབ་ད། ཨོའི། ད་ཡིན་ན་གང་ཟག་གི་བདག་མེད་རྟོགས་པ་ལ། ཡ་གང་ཟག་གི་གདགས་གཞི་དུ་གྱུར་པའི་གཟུགས་བདེན་མེད་རྟོགས་དགོས་ཐལ། གང་ཟག་གདགས་གཞི་གྱུར་གཟུགས་བདེན་མེད་རྟོགས་དགོས་པ་འདོད་ཟེར་གི། རྟོགས་པ་ལ་རྟོགས་པ་སྔོན་དུ་འགྲོ་དགོས་ཟེར་གི། རྟོགས་པ་སྔོན་དུ་འགྲོ་དགོས། ཕྱག་འཚལ། དེ་རེད། ཕུང་པོ་དང་གཅིག་ཏུ་མ་བྲལ་བར་རྟོགས་པ་ལའང་། ཡ་ག་རེ་རེད་དང་དེ་གང་ཟག་དེ་ལ་ཁོ་རང་གི་ཕུང་པོ་དང་གཅིག་ཏུ་མ་བྲལ་བར་རྟོགས་པ་ལ་ཁོ་རང་གི་བསླབ་པ་རང་བཞིན་མ་བྲལ་བར་རྟོགས་དགོས། བཞི་པ་ཚར། འདོད་རེད། འོ་དེ་བསླབ་པ་རང་བཞིན་མ་བྲལ་བར་རྟོགས། རྟོགས་དགོས་སྔོན་དུ་འགྲོ་དགོས། འོ་བསླབ་པ་དང་གཅིག་ཏུ་ཁེལ་དགོས། བཞི་པ་ཚར་དེ་ཡ་ཆོ། ཕུང་པོ་དེ་གང་ཟག་གི་བདག་དེ་ཕུང་པོ་དང་གཅིག་ཏུ་ཁེལ་དུས། ཡ་བསླབ་པ་དང་གཅིག་ཏུ་ཁེལ་དགོས། བསླབ་པ་དང་གཅིག་ཏུ་ཁེལ་དགོས་པ་ཅིའི་ཕྱིར། ཕུང་པོ་དང་གཅིག་ཏུ་ཁེལ་དུས་བསླབ་པ་དང་གཅིག་ཁེལ་དགོས། མ་ཡིན་ཕྱིར། འདོད་རེད། མ་དགོས་ན། ཡ་ག་རེ་རེད་དང་འདི། དེ་ཕུང་པོ་རང་བཞིན་མ་བྲལ་བར་རྟོགས་དགོས། ཁྱབ་ཁྱབ། མ་ཁྱབ། འོ་ཕུང་པོ་རང་བཞིན་མ་བྲལ་བར་རྟོགས་དགོས། གདགས་གཞི་ཕུང་པོ་དེ་རེད་གོ། འོ། དེ་ཕུང་པོ་རང་བཞིན་མ་བྲལ་བར་རྟོགས་པ་ལ་ཏག་ཏག་རེད་དེ། གདགས་གཞི་ཕུང་པོ་བདེན་མེད་རྟོགས་པ་ལ། གདགས་གཞི་བསླབ་པ་བདེན་མེད་རྟོགས། རྟོགས་ཤིང་མ་ཁྱབ། མ་ཁྱབ་རེད། སྔོན་དུ་འགྲོ། རྟོགས་ཤིང་། མ་ཁྱབ་རེད། ཚེ་དགོས་པ་དང་། གདགས་གཞི་བསླབ་པ་དེ་རྟོགས་པ་སྔོན་དུ་འགྲོ་དགོས་ཀྱང་གདགས་གཞི་བསླབ་པ་དང་། གདགས་གཞི་བསླབ་པ་དང་གང་ཟག་གཉིས་པོ་གཅིག་ཏུ། ད་དེ་དེ་ཁེལ་དགོས་མ་རེད་ཟེར་བ། བདག་ཕུང་པོ་དང་གཅིག་ཏུ་ཁེལ་བ་ལ། ཡ་བདག་བསླབ་པ་དང་གཅིག་ཏུ་ཁེལ་དགོས། བཞི་པ་ཚར། འདོད། ཕུང་པོ་དང་གཅིག་ཁེགས་པ་ལ་ཁེགས་པ་རེད། ཕུང་པོ་ཁེགས་པ་ལ་དགོས་མ་རེད་ཟེར། བདག་ཕུང་པོ་དང་གཅིག་ཏུ་ཁེགས་པ་ལ། གདགས་གཞི་ཕུང་པོ་ཁེགས་པ་ལ་བསླབ་པ་དང་གཅིག་ཡིན་པ་ཁེགས་དགོས་མ་རེད་ཟེར་ནས། བདག་ཕུང་པོ་ངོ་བོ་མ་གྲུབ་པ་རྟོགས་པ་ལ། བསླབ་པ་བདེན་པར་མ་གྲུབ་པ་རྟོགས། ག་རེ་ཟེར། འོ་བདག་ཕུང་པོ་ངོ་བོ་མ་གྲུབ་པ་རྟོགས་པ་ལ། བསླབ་པ་བདེན་པར་མ་གྲུབ་པ་རྟོགས། མ་ཁྱབ། འདོད་རེད་འདོད་རེད་འདོད་རེད། འོ་དེ་ནི་ད་ལྟ་དགོས་དེ་དགོས་འདུག་ཡ། ད་དགོས་དེ། ད་དགོས་དེ། ད་ཡང་། བདག་ཕུང་པོའི་དངོས་པོར་མ་གྲུབ་པར་རྟོགས་པར་བྱེད་པ་ལ། ཡ། བསླབ་པ་བདེན་པར་མ་གྲུབ་པ་རྟོགས་དགོས་དེ། དགོས་དེ། བསླབ་པ་དེ་གང་ཟག་དེ་གི་གདགས་གཞི་ཡིན་པའི་ཕྱིར། བདག་གི་གདགས་གཞི་ཡིན་པའི་ཕྱིར། ད་ཡང་འདི་གང་ཟག་ཡང་གང་ཟག་དེ་གདགས་གཞི་གཅིག་གི་སྟེང་དུ། གདགས་གཞི་གཅིག་གི་སྟེང་དུ་ཕུང་པོ་དང་ཉོན་ཉོན། གང་ཟག་གི་གདགས་གཞི་མཐའ་དག་པོ་དེ། བདེན་པར་མ་གྲུབ་པ་རྟོགས་དགོས། གདགས་གཞི་གཅིག་གི་སྟེང་དུ། ཡ་ག་རེ་ཡ་དང་འདི། གདགས་གཞི་གཅིག་གི་སྟེང་དུ་གང་ཟག་ཁེགས་ཡོང་དུས། གཅིག་གི་སྟེང་དུ། གང་ཟག་གི་བདག་དང་གཅིག་པ་ཁེགས་ཡོང་དུས། རེད། གང་ཟག་ཕུང་པོ་ངོ་བོར་མ་གྲུབ་པ་རྟོགས་པ། མར་མར་རྟོགས་དུས། གཅིག་པ་ཁེགས་འདུག་ཨོ་ཡ། གང་ཟག་ཕུང་པོ་ངོ་བོར་མ་གྲུབ་པ་རྟོགས་པ་ལ། མ་ཁེགས་ན། ད་ཕུང་པོ་དང་གཅིག་པ་ཁེགས་དུས། ཕུང་པོ་རེ་རེ་ནས་གཅིག་པ་ཁེགས་དགོས། རེ་རེ་ནས་བདེན་མེད་དུ་རྟོགས་དགོས། འདོད་དེ། གདགས་གཞི་ཕུང་པོ། བསླབ་པ་དང་གཅིག་པ་ཁེགས་དགོས། གཅིག་པ་ཚར། འདོད་ཟེར་གི་རེད། ཁེགས་དགོས་ཟེར། དེ་ཟེར་གི་མ་རེད་གོ། གདགས་གཞི་ཕུང་པོ་རེ་རེ་ནས། ཨོ་ཡ། གང་ཟག་དང་གཅིག་ཏུ་ཁེགས་སོང་ན་ཡང་གདགས་གཞི་ཕུང་པོ་གཞན་ལ་གང་ཟག་དང་གཅིག་ཏུ་འཛིན་ཆོག་གི་རེད། ཡིན་ན་གདགས་གཞི་ཕུང་པོ་ལ་གང་ཟག་དང་གཅིག་ཏུ་འཛིན་པའི་འཛིན་པ་ཁེགས་ན་གདགས་གཞི་བསླབ་པ་ལ་གང་ཟག་དང་གཅིག་ཏུ་འཛིན་པའི་འཛིན་པ་ཁེགས་པས་ཁྱབ། དེ་གཉིས་ཁ་ཁ་རེད། གཞི་ནས་ཁ་ཁ་རེད་ཡང་། རེད། དཔེར་ན་གང་ཟག་ཕུང་པོ་ད་འཇམ་མགོན་བླ་མའི་དྲང་ལམ་གྱི་ནང་སོང་འོང་དུས་རེད་བ། དེ་ཨིན་ཁོལ་མར་དེ་རེད་བ། རང་གི་གོ་བ་ལེན་ཚུལ་རེད་བ། རེད། གང་ཟག་ཕུང་པོ་ངོ་བོ་ཉིད་དུ། གང་ཟག་ཕུང་པོ་ངོ་བོ་ཉིད་དུ་ཡང་མ་གྲུབ། ད་གང་ཟག་གི་བདག་དེ་ཕུང་པོ་ངོ་བོ་ཉིད་དུ་ཡང་མ་གྲུབ། ཕུང་པོ་ལས་གཞན་དུ་ཡང་མ་གྲུབ་ཟེར་ཡོང་དུས་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པ་རྟོགས་པའི་ གདགས་གཞི་ཕུང་པོ་རེད། གདགས་གཞི་ཕུང་པོ། རེད་རེད། ད་གདགས་གཞི་ཕུང་པོ་རེད། ད་དེ་འདྲ་དེ་མ་རྟོགས་རེད་བ། གང་ཟག་གདགས་གཞི་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པ་རྟོགས་པའི་སྐབས་དེ་ན། ཡ། གདགས་གཞི་ཕུང་པོ་བདེན་མེད་དུ་རྟོགས་དགོས་གནས་ཚུལ་གསུངས་ཡོད་པ་སྙམ་པ་ལྟ་བུ་ཡིན་པའི་ཕྱིར། ང་ཚོ་ན་སྙམ་ཟེར་རོ། དེ་དགོས་གི་རེད། དེ་རེད་བ། དགོས་གི་རེད། འོ་དེ་དགོས་པའི་གནད་དོན་དེ་རེད་བ་གི། ཡ་དེའི་གནས་སྐབས་ན། ཡ་གདགས་གཞི་ཕུང་པོ་བདེན་མེད་དུ་མ་རྟོགས་ན། རྟོགས་པ་སྔོན་དུ་མ་སོང་ན། བདག་གི་གྲུབ་ཚུལ་དང་། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ། ད་བདག་འཛིན་གྱི་འཛིན་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་མ་ཡིན་པར་འགྱུར་འཇོག་གི་རེད་བསམ་པ་སྐྱེས་པ་ཡིན་པའི་ཕྱིར། ཡོད་རེད། འོ་ད་དེ་རུ་རེད་གོ། རེད། ད་དེའི་གནས་སྐབས་དེ་ན་ངར་འཛིན་ལྷན་སྐྱེས་ཀྱི། ཨོ་ད། དེའི་གནས་སྐབས་ན་ངར་འཛིན་ལྷན་སྐྱེས་ཀྱི། ངམ་ངམ་ཤུགས་ཤུགས་ཀྱིས་སྣང་བའི་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། འཛིན་ཚུལ་མེད་པར་རྟོགས་པ་ལ་ཟེར་དགོས་ན་ཨོ་གོ། གལ་ཏེ་འོ་ལགས་སོ། ཡ་གདགས་གཞི་ཕུང་པོ་ཇི་སྲིད་བདེན་གྲུབ་ཏུ་མ་བཀག་པ་དེ་སྲིད་དུ། བདག་གིས་གྲུབ་པའི་གྲུབ་ཚུལ་དང་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཉིད་དུ་ཐལ་ཡོད་པ། ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་བདག་གི་གྲུབ་ཚུལ་གཉིས་པོ་ཨེ། ད་མཐུན་དགོས་རེད་བ། གལ་སྲིད་བདག་གྲུབ་ན་ངར་འཛིན་ལྷན་སྐྱེས་ཆོས་བཟུང་ན་དེར་གྲུབ་དགོས་རེད་བ། ཕུང་པོ་བདེན་གྲུབ་ཏུ་མ་བཀག་འོང་དུས་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་བདག་གི་གྲུབ་ཚུལ་གཉིས་པོ་དེ། མཚན་ཉིད་འོ་ལགས་སོ། ཡ་མི་མཐུན་པ་ཉིད་དུ་ཐལ་གྱི་བ། མི་མཐུན་པའི་རྒྱུ་མཚན་གྱིས་དེ་ལ་གང་ཟག་བདག་འཛིན་གི་མ་རེད། འོ་དེ་གི་ཁ་གོ་ནོ་མི་ད། རེད། དེ་གི་ཕུང་པོ་བདེན་གྲུབ་ཁ་གོ་ནོ་མི་ད། འོ་ད་འདི་ད་ལྟོ་བ། ད་ཉོ་ཉོ། ད་ཡིན་ན་འདི་ད་ད་འདི་ད་དེ་དང་ཅི་དེ་ད་རེད་བ། ད་ཡིན་ནའང་འདི། ཡ་དཔེར་ན་གང་ཟག་དེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པ་རྟོགས་པ་ལ་ཕུང་པོ་བདེན་གྲུབ་ཏུ་ཁེགས་དགོས་པའི་གནད་དོན་དེ། ཇི་སྲིད་ཕུང་པོ་བདེན་གྲུབ་ཏུ་མ་ཁེགས་པར། ཕུང་པོ་ཟེར་ན་གདགས་གཞི་ཕུང་པོ་རེད་གོ་ཡ། གདགས་གཞི་ཕུང་པོ་གཞིར་བྱས་ཟེར་བ་ད་དེ་རེད། གདགས་གཞི་ཕུང་པོ་བདེན་གྲུབ་ཏུ་གང་ཟག་ཁོ་རང་ཕུང་པོ་རེད་ཟེར་གི་ད། གདགས་གཞི་ཕུང་པོ་བདེན་གྲུབ་ཏུ་ཁེགས་དགོས་པའི་གནད་དོན་དེ། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། ཡ་བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་མ་ཡིན་པར་ཐལ་བའི་སྐྱོན་ཡོད་པའི་རྒྱུ་མཚན། ཁེགས་དགོས་པའི་རྒྱུ་མཚན་དེ། ཨོ་ཡ། ཁེགས་དགོས་པའི་རྒྱུ་མཚན་དེ་མཚན་ཉིད་མི་མཐུན་པར་ག་རེ་ཟེར། ཨོ་ཡ། གལ་སྲིད་དུ་མ་ཁེགས་ན་བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཉིད་དུ་རེད་འགྱོ་ནི་རེད། བདག་འཛིན་ལྷན་སྐྱེས་བློ་ལོག་ཤེས་ཉིད་དུ་སྒྲུབ་བཏང་ན་ཡང་། མ་ཁེགས་ན་ཨེ། ཨོ་ཁེ། མ་ཁེགས་ན་མཐུན་འགྲོ་རེད་ཟེར། ཨོ་དེ་དེ། ཁེགས་དུས་མི་མཐུན་རེད་ཟེར། མ་ཁེགས་ན་དེ་མ་མ་ཁེགས་ན་བདག་གི་འཛིན་སྟངས་ལྟར་དུ་གདགས་གཞིའི་ཕུང་པོ་དེ་གཅིག་དང་ཁོ་རང་རྒྱུན་གྱི་སྟེང་ནས་གང་ཟག་ཉིད་དུ་འཛིན་པའི་འཛིན་སྟངས་དང་མཐུན་འགྲོ་རེད་ཟེར། བདག་གི་ཕུང་པོ་ གང་ཟག་གི་བདག་གི་གྲུབ་ཚུལ་དང་། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་པོ་དེ་མཐུན་པ་ཡིན་པའི་ཕྱིར། འདོད་རེད། འོ་ཡིན་དུས་གི། ཡ། ཕུང་པོ་བདེན་གྲུབ་ཏུ་ཅི་གྲུབ་མ་བཀག་ན། བདག་གི་གྲུབ་ཚུལ་དང་། གང་ཟག་གི་བདག་འཛིན་གཉིས་པོ་དེ་མཐུན་ཚུལ་མི་མཐུན་མ་གཉིས་དེ་ཆགས་ཡོད། ཤི་བ་ཚུལ། ཅིའི་ཕྱིར། ཡིན་པ་ད། མཐུན་འགྲོ་རེད་ཟེར། འོ་རྩ་གཉིས་མཐུན་པ་གང་ཞིག་ཆུ་སོང་། དེ་མཐུན་འགྲོ་བ་དེ། ཟེར། མཐུན་འགྲོ་བ། ད་ལྟ་རེད་བ། གདགས་གཞིའི་ཕུང་པོ། གདགས་གཞིའི་ཕུང་པོ་ཚོགས་པའི་སྟེང་ནས་རིལ་པོ་ཡིན་པ་དང་། དེ་ནས་རྒྱུན་གྱི་སྟེང་ནས་མུ་མཐུད་དུ་འགྲོ་བ་གཉིས་པོ་དེས་འཛིན་པའི་འཛིན་པ་ཡོད་ཚར་ནས་བཟུང་སྟེ། གང་ཟག་ཏུ་འཛིན་པའི་འཛིན་པ་གི་འཛིན་སྟངས་དང་འཛིན་སྟངས་ཀྱི་ཡུལ་དེ་གང་ཟག་དེ་དང་འདྲ་བོ་ཡོད་རེད། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་དེ་ལ་གང་ཟག་ཏུ་འཁྲུལ་འགྲོ་གི་རེད་ཟེར་གི། ད་མཐུན་འགྲོ་རེད་ཟེར་རེད་མ་གཏོགས་མི་མཐུན་ཟེར་མ། གང་ཟག་གི་བདག་ཏུ་གྲུབ་པ་ལ་བདག་འཛིན་ལྷན་སྐྱེས་ཀྱི་ཆོས་ལུགས་སོང་ག་ན་དུར་ཁྲོད་གང་ཤར། དེ་མོ་ཟ་མ་རེད། ཨ་ལ། ཁྱེད་ཀྱི་ཀོབ་དང་འགྲམ་འཕྲོག་གི་མེད་གི་འདྲ་ལགས་སོ་ལགས་སོ། ལགས་སོ་ལགས་རེད་ལ། ལགས་སོ། ད་ལྟ་བྲག་དཀར་སྒར་ལ་ནང་ན་གསུང་བ་རྒྱུ་ད་ནི་དེ་ཆ་གནད་འགག་ཟིག་ཡོད་ཡོད་འདྲ་ད་རེད་ལ། ལགས་སོ། དེ་ཕུང་པོ་རྒྱུན་དང་རགས་པ་བདེན་མེད་དུ་གཏན་ལ་མ་ཕབ་པ་དེ་སྲིད་དུ་ཕུང་པོ་དེ་བདག་ཡིན་པ་ཁེགས་ནི་མ་རེད་ཟེར་གི། ད་དེ་རེད་ན་ལ། ཕུང་པོ་བདག་ཡིན་པ་མི་ཁེགས་པའི་གནད་འགག་དེ་གང་རེད་ཟེར་དུས། ཕུང་པོ་དེ། ད་འཇིག་ལྟ་ལྷན་སྐྱེས་ན་ཁོང་རིགས་ཀུན་བརྟགས་ཟེར་གོ་གི། ད་གང་ཟག་གི་བདག་འཛིན་གྱི་རེད་ལ། ལགས་སོ་ལགས་སོ། གང་ཟག་གི་བདག་འཛིན་དེས་ཇི་ལྟར་བཟུང་བ་དང་ཐ་སྙད་མི་མཐུན་པར་གཏན་ལ་འབེབས་ཐུབ་ནི་མ་རེད་ཟེར་རྒྱུ་གནད་འགག་དེ་རེད། ད་དེ་རེད། ཐ་སྙད་མཐུན་མི་མཐུན་ཟེར་ཡོད་ཡོད་འདྲ་དེ་ཁྱེད་ཅག་འཛིན་སྟངས་མཐུན་མི་མཐུན་འདྲ་ཏག་ཏག་ཟེར་ཡོང་གོ། ལགས་སོ་ལགས་སོ། ད་དེ་རེད། ད་ཡ་ལགས་སོ་ལགས་སོ། ད་གཅིག་པ་ཞིག་ད་ངས་འདི་གཏོང་གི་ད་རེད་ཟེར་གི་རེད་ལ། ཁྱོད་ཐ་སྙད་མི་མཐུན་ཟེར་གོ་གི་ད་རེད་ལ། ཁྱེད་གཉིས་འཛིན་སྟངས་འདྲ་ཟིག་གི་སྟེང་ནས་ཟེར་གོ་གི། ད་གཙོ་བོ་འཛིན་སྟངས་རེད་ཟེར་གི་ཡོད་ནི་མ་རེད་ལ། དེའི་གང་ཟག་གི་བདག་དེ་དང་། དེའི་གདགས་གཞི་ཕུང་པོ་དེ་གཉིས་ཀ་མཚན་ཉིད་མི་མཐུན་པར་གཏན་ལ་འབེབས་དགོས་ནི་རེད། དེའི་མཚན་ཉིད་མི་མཐུན་པར་ཟེར་རྒྱུ་དེ་གང་རེད་ཟེར་དུས། གང་ཟག་གི་བདག་གི་འོ་ཡ་གྲུབ་ཚད་དུ་དེ་ལ་མི་ལྡན་པར་དེ་གཏན་ལ་འབེབས་དགོས་ནི་རེད། ད་ཡ་ད་ག་ལེ་ག་ལེ་ག་ལེ་ཡ་ད་ག་ལེ་ག་ལེ་ག་ལེ་ད་ག་ལེ་ག་ལེ་ག་ལེ་མ་ཡ་ད་ག་ལེ་ཅི་ཐོག་ཆོག་རེད་ན། རེད་ལ། ང་གཉིས་མི་ཚོ་ད་རེས་སམ་ད། ད་ག་ལེ་ཡ། ཁྱེད་གཉིས་འདྲ་འདྲ་མ་འདུག་ད་རེད། ལགས་སོ་ངེད་གཉིས་ད་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ངེད་གཉིས་ལྷོད་ལྷོད་ཡ། ཡ། ཕུང་པོ་དེ་གང་ཟག་གི་བདག་དང་མཚན་ཉིད་མི་མཐུན་པར་རྟོགས་པ་ལ། གདགས་གཞི་ཕུང་པོ་རྒྱུན་དང་རགས་པ་དེ་ཟེར་ཞོག་ད་ངས་ཟེར་ཟེར་ཁྱེད་རང་དེ་རེད་ན་ལ། ཡོ་ཁྱེད་ཀྱི་གདགས་གཞི་ཕུང་པོ་ཟེར་དུས་ད་རུང་གི་ཅིག་ཅུང་ཙམ་ཟིག་ཞིབ་ཆ་འདྲ་བོ་མ་ཐོན་པ་ཡོད་གི་ཟེར་ན། འོ་གང་ཟག་གི་བདག་གི་གདགས་གཞིར་གྱུར་པའི་ཕུང་པོ་རྒྱུན་དང་རགས་པ་གཅིག་བདེན་དེ་མ་ཁེགས་པ་དེ་སྲིད་དུ། ལགས་སོ་ལགས་སོ་ལགས་སོ། ད་ལྟོས་ཨ། གང་ཟག་གི་བདག་མེད་རྟོགས་རྒྱུ་མེད། གང་ཟག་གི་བདག་དང་མཚན་ཉིད་མི་མཐུན་པར་རྟོགས་པ་ལ། ཡ། ཁྱོད་རང་གང་ཟག་གི་བདག་དང་མཚན་ཉིད་མི་མཐུན་པར་རྟོགས་པ་ལ། ཁྱོད་རང་བདེན་མེད་རྟོགས་དགོས། ཡིན་པར་ཐལ། ཅིའི་ཕྱིར། དགོས་ནི་མ་རེད། ད་ད་ངས་ཟེར་ག་ལེ་ག་ལེ་ག་ལེ། ཨོ་ལག་པ་ཆོས་ཅན་མཛུབ་མོ་ཆོས་ཅན། བུམ་པ་ཆོས་ཅན། ལག་པ་མ་རེད། བུམ་པ་ཆོས་ཅན། ང་མོ་ཟེར་ཡོང་། ལག་པ་མ་རེད། ལག་པ་གང་ཟག་གི་གདགས་གཞི་རེད། ལག་པ་གང་ཟག་གི་གདགས་གཞི་རེད། མ་རེད། ང་བུམ་པ་ཆོས་ཅན། ང་དེ་ལྟ་ནི་ང་ཐོང་ཞིག་ད་རེད། རེད་ན། ཁྱེད་རྣམ་པ་གཉིས་པ་དེ་ན་ལ་ཚར་རེད། ད་ཡོད་ད་ཡོད། ད་ད་ད་ན་ལ་ཚར་རེད། ཁོང་ར་ག་ཚ་ན་ཁོང་ར་ག་ཚ་རྒྱུ། གདགས་གཞི་ཕུང་པོ་ཟེར། པར་དུ་ན་ཡ་ལ་ཡ་ལ། ཁྱོད་གང་ཟག་གི་མཚན་ཉིད་དང་མི་མཐུན་པར་རྟོགས་པར་བྱེད་པ་ལ་ཁྱོད་སྟོང་ཉིད་རྟོགས་དགོས་མ་རེད་ཟེར། ཨོ་ཡ། ཁྱོད་གང་ཟག་གི་གདགས་གཞི་གང་ཞིག་བདག་དང་མཚན་ཉིད་མི་མཐུན་པར་གཏན་ལ་འབེབས་པ་ལ་ངེས་པར་དུ་ཁྱོད་བདེན་མེད་དུ་རྟོགས་མི་དགོས། དགོས་ཐལ། དགོས་ཐལ། རྡུལ་ཕྲན་ཆ་མེད་ཆོས་ཅན་ཟེར་ངོ་ཆོད་དོ་ཟེར་ཆོག་ད་ཉོན་ཉོན། ག་ལེ་ག་ལེ་ཡ། རྡུལ་ཕྲན་ཆ་མེད་ཆོས་ཅན། ཆ་མེད་དེ་ཟེར་གྱི་མ་རེད། རྡུལ་ཕྲན་ཡིན། ལགས་སོ་ལགས་སོ། ད་ཆ་མེད་ཀྱི་གྲུབ་མི་གྲུབ་དཀའ་མོ་རེད། ཡ། གང་ཟག་གི་བདག་མེད་རྟོགས་པ་ལ། བདག་གི་ཕུང་པོ་བཞི་ལྔ་ཚོགས་པ་དེ་བདེན་མེད་རྟོགས་དགོས། འདོད་རེད། གོ་གོ་ལ། གོ་ཀ་གང་ཟག་བདག་མེད་རྟོགས་པར་བྱེད་པ་ལ་དེ་གདགས་གཞིར་གྱུར་པའི་ཕུང་པོ། ག་ལེ་ཡ། ང་དོ་ད་ལ། ཕུང་པོ་བཞི་འམ་ལྔའི་ཚོགས་པའི་ཚོགས་པ་གཅིག་བདེན་དེ་ཁེགས་དགོས། ཚོགས་པ་བདེན་མེད་རྟོགས་དགོས་པའི་ཕྱིར། ངས་དགོས་ཟེར། ཁོང་ཚོ་གཅིག་བདེན་དགོས་ཟེར། ཁོ་རང་མི་དགོས་ཟེར། ཚོགས་པ་བདེན་མེད་རྟོགས་དགོས། མི་དགོས་ལ། ངས་དགོས་ཟེར་གི་ད་ཁོང་ཚོ་མི་དགོས་ཟེར་གི། ཚ་ད་རེད་ལ། ཅིག་དགོས་མི་དགོས་ཚ་ཚ་ཨ་ལ་ཅང་། ཁྱེད་གང་གང་གཏོང་ན་ཁོང་ལ་མ། ད་ནི་ཁྱེད་རྣམ་པ་གཉིས་ཅག་གི་བཟང་ནི་ཡ་ས་རེད་མ། ངས་འཛིན། མར་མར་ཁྱེད་གང་དེ་གཏོང་གི་འདུག་ག་ལེ་ག་ལེ། ངས་འཛིན་ནོ། ཡ་ལ་ངས་འཛིན་ད། ལགས་སོ་ལགས་སོ། ད་ཁྱེད་ཡིན་ལགས་སོ། ད་ཉིན་ན། ཡ། གང་ཟག